ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། ང་ལས་རིམ་འདི་གཙོ་སྐྱོང་ཞུ་བའི་པ་སངས་སྐྱིད་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་ལ་བོད་ནང་དུ་དགེ་འདུན་པ་ཚོས་གཅིག་རྗེས་གཉིས་མཐུད་ཀྱིས་སྐུ་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྣམ་པ་ཚད་མཐོ་ཤོས་དེ་བསྟན་གྱི་ཡོད་པ་དང་། ཡིན་ན་ཡང་དེའི་ཐོག་ལ་རྒྱ་ནག་གཞུང་གི་སྲིད་བྱུས་ལ་འགྱུར་ལྡོག་སོགས་ཤུགས་རྐྱེན་ཐེབས་མིན་སྐོར་གྲོས་གླེང་ཞུ་བ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་གི་ནང་སྔོན་ལ། ཀིརྟི་བྱེས་པ་གྲྭ་ཚང་གི་སྐུ་ཞབས་བློ་བཟང་ཡེ་ཤེས་ལགས་གདན་འདྲེན་ཞུས་ཏེ། ད་རིང་གསར་འགྱུར་གསར་པ་ཐོན་པའི་ཐོག་གྲོས་གླེང་ཞུ་ཡ་ཡིན། སྐུ་ཞབས་བློ་བཟང་ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། སྐུ་ཞབས་ད་ད་རེས་ཡང་བསྐྱར་ཀིརྟི་རྫོང་གི་ཐོག་ལ་ཡ་ད་རང་ལུས་མེར་སྲེག་བཏང་པའི་གནས་ཚུལ་བསྐྱར་དུ་བྱུང་ཡོད་པའི་གསར་འགྱུར་ཞིག་ད་ལྟ་རང་ཐོན་སོང་། བྱས་ཙང་སྔོན་ལ་སྐུ་ཞབས་ནས་ད་རིང་རང་བྱུང་པའི་གསར་འགྱུར་དེའི་སྐོར་ལ་ཡ་གནས་ཚུལ་ང་ཚོའི་གསན་མཁན་རྣམ་པ་དང་གཟིགས་མཁན་རྣམ་པ་ཚོ་ལ་ངོ་སྤྲོད་ཞིག་གནང་གནང་དང་། ལགས་སོ་པ་སངས་དབྱངས་སྐྱིད་ལགས། ད་ག་རང་རེད་ད། ཡིན་ནའང་ཐོག་མར་ངས་འདི་འདྲ་ཞིག་ཞུ་སྙིང་བྲོ་སོང་། ད་ད་ལོ་3་པའི་16་གི་ཉི་མ་རྒྱལ་གཅེས་དཔའ་བོ་ཕུན་ཚོགས་རེད། དེའི་གཞུག་གུ་དེ་ལ་8་པའི་15་འི་ཉི་མ་ཁམས་རྟ་བོ་ནས་ད་ལྟ་དཔའ་བོ་ཚེ་དབང་ནོར་བུ་རེད། ད་ཁ་སང་9་པའི་26་དང་ཨ་ནི་10་པའི་ཚེས་3་དེ་རིང་ཚེས་7་རིམ་པར། ད་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ད་ལྟ་སོ་སོའི་རང་སྐུ་ལུས་མེ་སྲེག་གནང་ནས་ཅིག་རླབས་ཆེན་གྱི་ལས་འགུལ་རབ་དང་རིམ་པ་ཞིག་བྱས་ནས་སྐུ་སྲོག་ཤོར་ཡ་དང་ཚབས་ཆེའི་རྨས་སྐྱོན་ཕོག་ཡ་གི་གནས་ཚུལ་རབ་དང་རིམ་པ་མང་པོ་ཅིག་བྱུང་དང་འབྱུང་བཞིན་པ་གི་རྒྱལ་གཅེས་དཔའ་བོ་རྣམས་ལ་ལྷག་བསམ་རྣམ་དག་དང་སྙིང་ཁོང་རུས་པའི་གཏིང་ནས་རྗེས་སུ་ཡི་རང་དང་གུས་ཞབས་ཞུ་ཡ་ཡིན། ལྷག་དེ་མི་ཙམ་དུ་མ་ཟད་ཁོང་གི་ཤུལ་ལུས་ཀྱི་ད་ལྟ་ནང་མི་དང་ལྷག་པར་དུ་ཕ་མ་སྤུན་མཆེད་དེ་ཚོ་ཚང་མ་ལ་ཐུགས་གསོའི་འཚམས་འདྲི་དང་གདུང་སེམས་མཉམ་སྐྱེད་སྐྱིད་སྡུག་མཉམ་མྱོང་ཡོད་ཟེར་ནས་ཞུ་ཡ་ཡིན། ཡང་ཁ་ཤས་ཀྱིས་ད་འདི་འདྲའི་སྐད་ཆ་བཤད་དུས་ན་ཅིག་སྐུལ་སློང་བྱེད་ཀྱི་འདུག་བོད་ནང་ལ་མ་ཅིག་ཟིང་རྒྱག་ཡ་གི་ཆེད་དུ་སྐད་ཆ་བཤད་ཀྱི་འདུག་དེ་འདྲའི་ཟེར་སྲིད་ཀྱི་རེད། རྒྱ་ནག་གཞུང་གི་དེ་ལས་དེ་འདྲའི་རྩ་བ་ཉིད་ནས་མ་རེད། ཡིན་ནའང་ཁོ་ཚོའི་དགོས་འདུན་དང་འབོད་སྒྲ་དེ་གོང་ས་སྐྱབས་མགོན་ཆེན་པོ་བོད་ལ་གདན་འདྲེན་ཞུ་དགོས་པ་དང་བོད་བདེན་མཐའ་འབྱུང་གནས་མྱུར་དུ་གསལ་དགོས་པ། བོད་ལ་རང་དབང་དགོས་པའི་འབོད་སྒྲ་བསྒྲགས་ཀྱི་ཡོད་རེད། དེ་ང་ཚོའི་དམིགས་ཡུལ་རེད་ལ་ང་ཚོའི་དགོས་འདུན་ཡང་རེད། བྱས་ཙང་བོད་གཞིས་བྱེས་གཉིས་ཀྱི་དགོས་འདུན་དམིགས་ཡུལ་གཅིག་རེད། དེ་འདྲ་ཡིན་དང་ང་ཚོའི་དགོས་འདུན་འདིའི་ཐོག་གཞན་པ་བྱེད་མ་ཐུབ་ན་ཡང་ཁོང་ཚོས་ཅི་བཞག་ན་འོ་དེ་རྗེས་སུ་ཡི་རང་ཞུས་ད་ཞུས། ང་ཚོའི་ངོས་ནས་རྗེས་སུ་ཡི་རང་ཞུ་ཡ་ཡིན་ཟེར་ཡ་གཅིག་དང་པོ་དེ་ཞུས་ན་དྲན་བསམ་སོང་། ལགས་སོ། ད་དེ་གི་དེ་རིང་ད་སྤྱི་ཟླ་10་པའི་ཚེས་17་ད་ལྟ་ཚེས་པ་7་གི་ཉིན་མོ་དེ། རྔ་བ་རྫོང་ཐོག་ནས་མཐའ་བ་གོང་མ་ཟེར་བསྡད་ཡ་གི་གྲོང་པ་དེའི་ནང་ལོགས་ནས་ད་ལྟ་གཞིས་རིའི་ཚང་གི་བུ་ཆོས་འཕེལ་ཟེར་བསྡད་ཡ་གཅིག་དང་། ལྷག་པར་དུ་དེ་ལས་གཞན་པ་རྔ་བ་རྫོང་མཐའ་བ་གོང་མའི་ད་ལྟ་གསང་ཕོ་ཚང་གི་བུ་མཁའ་དབྱིངས་ཟེར་བསྡད་ཡ་གཉིས་ཀྱིས་ད་ལྟ་དེ་རིང་བོད་ནང་གི་ཆུ་ཚོད་11་དང་ཕྱེད་ཀ་ཡས་མས་ཅིག་ག་ད་རྔ་བ་རྫོང་གི་ཁྲོམ་ལམ་མ་ཐོན་ནི་ད་ར་རང་ལུས་ལ་མེ་སྤར་ལག་གཉིས་ཐལ་མོ་སྦྱར་ནས་ད་འབོད་ཚིག་བསྒྲགས་རྗེས་རྒྱ་ནག་གཞུང་ལ་ངོ་རྒོལ་ཤུགས་ཆེན་པོ་ཅིག་བྱས་ཡོད་རེད། ཡིན་ནའང་དེ་མ་ཉིད་དུ་རྒྱ་ནག་གཞུང་གི་གྲ་སྒྲིག་ཡོད་པའི་ཐོག་ནས་ད་མེ་བསད་པ་དང་མེ་བསད་པ་དང་མཉམ་དུ་ཁོང་གཉིས་གཅར་རྡུང་ཤུགས་ཆེན་པོ་ཅིག་བྱས་ནས་རྔ་བ་རྫོང་མི་དམངས་སྨན་ཁང་ང་ཁྲིད་ཡོད་པ་དང་། ད་ད་ལྟའི་བར་གྱི་གནས་ཚུལ་བརྒྱུད་རིམ་བྱུང་བ་གཞིར་བཟུང་བྱས་པ་ཡིན་ན་དེའི་ནང་ནས་ད་ལྟ་གཞིས་རིའི་ཚང་གི་བུ་བློ་བཟང་ཆོས་འཕེལ་ཟེར་ད་ལྟ་ཆོས་འཕེལ་ཞུ་ཡ་ཁོང་སྐུ་གྲོངས་ཡོད་པའི་གནས་ཚུལ་དེ་འདྲ་ཅིག་ཡོང་གི་འདུག་ལ། ད་ལྟ་ས་གནས་མི་མང་ལ་ཡིན་ན་དམ་དྲག་སྔར་ལས་ཤུགས་ཆེན་པོ་ཞིག་བྱས་ཏེ་ཡོད་པའི་གནས་ཚུལ་དེ་ཚོ་ཡོང་གི་འདུག་ལགས། ལགས་སོ། ཨ་ནི་ད་རིང་སྐུ་ལུས་མེར་སྲེག་བཏང་གནང་མཁན་གཉིས་དེ་ཡང་བསྐྱར་ཀིརྟི་དགོན་པའི་གི་དགེ་འདུན་པ་རེད། ཡང་མིན་ན་ད་ཀིརྟི་དགོན་པའི་ཁུལ་གྱི་རྫོང་ནས་ཕེབས་མཁན་དེ་འདྲ་ཡིན་ན་སུ་ཡིན་ན་ད་རིང་དེ་གཉིས་གཉིས། ལགས་རེད། ད་ད་ལྟ་བར་དུ་ཅིག་སྐུ་ལུས་མེ་སྲེག་གནང་དོན་ནི་ཁ་སང་9་པའི་26་རེད། སྤྱི་ཟླ་10་པའི་ཚེས་3་རེད། དེ་ཚོ་ཆ་ཚང་གྲྭ་པ་ཆགས་བསྡད་ཡོད་རེད། ཡིན་ནའང་དེ་རིང་ད་ལྟ་ངོ་རྒོལ་གནང་ནས་ད་ལྟ་ཆོས་འཕེལ་དང་མཁའ་དབྱིངས་གཉིས་ཆ་མི་སྐྱ་རེད། ད་སྔོན་མ་ཀིརྟི་དགོན་པའི་གྲྭ་པ་བྱས་མྱོང་བ་ཙམ་མ་གཏོགས་ད་ལྟ་ཁོང་གཉིས་ཀིརྟི་དགོན་པའི་གྲྭ་པ་མ་རེད། གྲྭ་པ་ལོག་ནས་ད་ལྟ་མི་སྐྱ་རེད་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ཁོ་གཉིས་གཉིས་ད་རེས་ཡང་བསྐྱར་དགུང་ལོ་ཆུང་ཆུང་ཅིག་རེད་འདུག་ཨ། གཅིག་དགུང་ལོ་19་དང་གཅིག་18་རེད་འདུག་ཨ་ནི་སྐུ་ཞབས་བློ་བཟང་ཡེ་ཤེས་ལགས། ད་དཔེར་ན་ཀིརྟི་དགོན་པའི་དགེ་འདུན་པ་ཚོས་ད་ད་ལྟ་བར་དུ་སྐུ་ལུས་མེར་སྲེག་བཏང་ཡག་གི་དམིགས་ཡུལ་གཙོ་བོ་དེ་ད་རྒྱ་ནག་གཞུང་ནས་ཁོ་ཚོའི་དགོས་འདུན་ཁག་སྒྲུབ་དགོས་པ་དང་། ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་ཞུ་གནང་དགོས་ཡ་སོགས་ད་དགོས་འདུན་ཁ་ཤས་ཅིག་བཏོན་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གིས་དགོས་འདུན་འདི་ཚོ་ལ་ཡ་ད་འཕྲལ་དུ་བརྩི་བཀུར་ཞུས་ཏེ་འདི་འདྲ་བྱུང་ཡ་ད་འཕྲལ་དུ་འཕྲལ་དུ་བྱུང་ཡ་ད་ཁག་པོ་རེད། དེ་ལས་ད་ལྟ་རང་ཛ་དྲག་གི་སྐུ་ལུས་མེར་སྲེག་བཏང་པའི་གནས་ཚུལ་བྱུང་བཞིན་པ་འདི་ཚོ་བཀག་ཡ་ཆེད་དུ་རྒྱ་ནག་གཞུང་ནས་ག་རེ་གནང་དགོས་རེད་དགོངས་གནང་གི་འདུག་སྐུ་ཞབས་ཀྱི་དགོངས་ཚུལ་བྱས་པ་ཡིན་ན། ལགས་རེད། ད་དེ་རིང་ད་ལྟ་ཆོས་འཕེལ་འདྲ་བོ་ཅིག་མཚོན་པ་ཡིན་ན་རང་ལོ་19་རེད། ཁ་གཡང་འདྲ་བོ་ཅིག་མཚོན་པ་ཡིན་ན་ད་ལོ་དགུང་ལོ་18་ཡས་མས་ཅིག་ཡིན་པ་གི་གནས་ཚུལ་ཡོང་གི་འདུག་དེ་འདྲ་ཡིན་དུས་ཧ་ལས་པའི་དགུང་ལོ་གཞོན་གཞོན་དང་ཆུང་ཆུང་ཆགས་ཀྱི་ཡོད་ནི་རེད། ད་རྒྱ་ནག་གཞུང་གི་ངོ་རྒོལ་དེ་རིགས་མ་ཡོང་བའི་ཆེད་དུ་སོ་སོ་དེ་ས་གནས་བོད་པ་དེ་ཚོ་དང་དགེ་འདུན་པ་དེ་ཚོ་དང་བོད་པ་བོད་མི་མང་གི་མངོན་འདོད་ག་རེ་ཡིན་པ་དེའི་ཐོག་ལ་བསམ་ཤེས་བྱེད་དགོས་ཡ་དང་ཞི་བའི་ཐབས་ལམ་བསྟེན་དགོས་ཡ། དེ་གལ་ཆེན་པོ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་བསམ་གི། རྒྱ་ནག་གི་ད་ལྟ་བར་དུ་དྲག་རྩུབ་གདུག་རྩུབ་འཛིན་བཟུང་ད་གཅར་རྡུང་ལ་སོགས་ཀྱི་མཐོང་ཆུང་ཉིན་མོ་རྣམ་པ་སྣ་ཚོགས་པ་ཞིག་མ་གཏོགས་མིའི་མངོན་འདོད་དང་བསམ་ཤེས་གཅིག་ཀྱང་མ་བྱས་པ་དེ་རྒྱ་ནག་གི་ནོར་འཁྲུལ་ཆེ་ཤོས་རེད། དེ་འདྲའི་བྱེད་དུས་ན་ད་ཅིག་མང་ཚོགས་དང་ས་གནས་མི་མང་དང་དགེ་འདུན་པ་དེ་ཚོའི་དངོས་ཡོད་གནས་ཚུལ་གྱི་བསམ་བློ་ག་རེ་ཡིན་པ་དེའི་ཐོག་ལ་བསམ་གཞིག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་གལ་ཆེ་ཤོས་གཅིག་ལ་ག་རེ་ཟེར་ན་དཔེ་ད་ཅིག་འཚེ་མེད་ཞི་བའི་ལས་འགུལ་ཅིག་སྤེལ་དགོས་པ་ལ་ཡང་ན་ཁྲོམ་སྐོར་དང་ཡང་ན་ཅིག་ཟས་བཅད་ངོ་རྒོལ་དང་ད་དེ་འདྲའི་གི་ལམ་ཁ་ཁ་ཤས་ཅིག་ཡོད་པ་རེད། ཡིན་ནའང་ད་ལྟ་རྒྱ་ནག་གི་དམ་དྲག་དང་ཅིག་དྲག་ཤུགས་དང་གདུག་རྩུབ་འདིའི་འོག་ནས་དེ་འདྲའི་གི་ལས་འགུལ་གཅིག་ར་སྤེལ་ས་གི་ལམ་ཁ་ཡོད་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་འཚེ་མེད་ཞི་བའི་རྒྱ་ལས་མ་འདའ་བའི་ལས་འགུལ་ཅིག་ལ་སོ་སོའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་ནས་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ཅིག་སྒྲུབ་ཡ་ལས་གཞན་པའི་འཚེ་མེད་ཞི་བའི་ལས་འགུལ་ཅིག་སྤེལ་ཡ་ལྷག་མེད་པ་ཡིན་ཙང་། ད་དུང་ཡིན་ན་ཅིག་གྲྭ་པ་དེ་ཚོས་ད་ལྟ་ཡིན་ན་གཏོང་དང་གཏོང་བཞིན་པ་རེད་ལ། ད་ལྟ་རྒྱ་ནག་གི་སྲིད་ཇུས་དང་གདུག་རྩུབ་དེ་མུ་མཐུད་དུ་དེ་འདྲའི་གནས་པ་ཡིན་པ་ཡིན་ན། མ་འོངས་པའི་ཆ་ན་ཡང་ད་དུང་ཡིན་ནའང་དེ་ལས་ལྷག་པ་གི་གནས་ཚུལ་ཛ་དྲག་རུ་འགྲོ་ཡ་ཅེས་ཧ་ལམ་ཅིག་གནས་སྟངས་ཀྱི་ཆ་ནས་དེ་ཚོད་དཔག་བྱེད་ཐུབ་ཡ་འདྲ་བོ་ཆགས་ཀྱི་འདུག་ལགས། ལགས་སོ། ཨ་ནི་སྐུ་ཞབས། ད་དེའི་གོང་ལ་ཡང་སྐུ་ལུས་མེར་སྲེག་བཏང་མཁན་བློ་བཟང་དཀོན་མཆོག་ལགས་དང་བློ་བཟང་སྐལ་བཟང་ལགས། ད་ནང་བཞིན་སྐལ་བཟང་དབང་ཕྱུག་ལགས་ཀྱི་སྐོར་ལ་ཁོང་ཚོ་གསུམ་གྱི་གནས་སྟངས་སྐོར་ལ་གསར་འགྱུར་གསར་པ་དེ་འདྲ་གས་ཐོན་གནང་སོང་ངས། ལགས་རེད། ད་ད་ལྟ་སྐལ་བཟང་དབང་ཕྱུག་ཞུ་བ་ཁོང་ད་ལྟ་རྔ་བ་རྫོང་མི་དམངས་སྨན་ཁང་ནང་ལོགས་ལ་ཡོད་པ་དང་། ད་ལྟ་སྐུ་གྲོངས་མེད་པ་ཡིན་པ་ཡིན་ན། ཁོང་ཁ་སང་སྐུ་ལུས་མེ་སྲེག་གཏོང་ཡ་དེ་གི་རྨས་སྐྱོན་ཚབས་ཆེན་པོ་ཅིག་ཕོག་མེད་པ་འདྲ་བོ་ཅིག་འདུག་ཡིན་ན་ཡང་ད་སྐབས་དེ་དུས་རྒྱ་མིའི་ཉེན་རྟོག་པ་དང་དམག་མིས་གཅར་རྡུང་ཅིག་ཆེན་པོ་བྱས་ཅིག་ཁོང་གི་དབུ་དང་དེ་ཚོ་ལ་རྨས་ཚབས་ཆེན་ཕོག་ནས། ད་ལྟ་ཡིན་ན་ཅིག་རྫོང་གི་མྱུར་སྐྱོབ་བྱེད་ས་གི་སྨན་ཁང་ཅིག་གི་ནང་ལོགས་ལ་ཡོད་པའི་གནས་སྟངས་དེ་འདྲ་ཡོང་གི་འདུག་ད་དེ་མ་ཡིན་པའི་ད་ལྟ་བློ་བཟང་དཀོན་མཆོག་ཞུ་ཡ་དེ་རྔ་བ་ཁུལ་གྱི་ལྟེ་གནས་འབར་ཁམས་མི་དམངས་སྨན་ཁང་གི་ནང་ལ་ཡོད་པ་དང་། དེའི་ནང་ནས་ཛ་དྲག་མྱུར་སྐྱོབ་བྱེད་ས་གི་སྨན་ཁང་ཞིག་གི་ནང་ལོགས་ལ་ཡོད་པའི་གནས་ཚུལ་ཡོང་གི་འདུག་དེ་མ་ཡིན་པའི་ད་ལྟ་བློ་བཟང་དཀོན་མཆོག་ཞུ་ཡ་ཁོང་ད་ལྟ་སི་ཁྲོན་ཞིང་ཆེན་གྱི་ལྟེ་གནས་ཁྲིན་ཏུའུ་གྲོང་ཁྱེར་གྱི་སྨན་ཁང་ཅིག་གི་ནང་ལ་ཡོད་པ་དང་། ད་ཁོང་ཡིན་ན་ཉིན་ཁ་ཤས་ཀྱི་གོང་ལ་ཅིག་སྔ་བའི་གསར་འགྱུར་ཅིག་གི་ནང་ལ་ཏོག་ཙམ་བསྟན་ཡོད་པའི་གནས་ཚུལ་དེ་འདྲ་ཡོང་གི་འདུག་དེ་འདྲ་བྱེད་དུས་ད་དུང་ཡིན་ན་དགེ་འདུན་པ་གསུམ་པོ་དེ་སྐུ་གཤེགས་མེད་པ་དང་། གསལ་བོ་རེད་ལ། ཅིག་ནང་མི་དང་ཅིག་ཡང་ནད་གཡོག་དང་དེ་ཚོའི་ཕྱོགས་ལ་ཐུགས་ཁྲལ་ག་རེ་ག་རེ་བྱེད་ཀྱི་བཅུག་ཡོད་མེད་དང་། རྨས་སྐྱོན་ཚབས་ཆེ་ལས་ག་འདྲ་ག་འདྲ་ཡིན་མིན་གྱི་ཞིབ་ཕྲའི་གནས་ཚུལ་གསལ་བོ་ཆགས་ཀྱི་མི་འདུག་ལགས། ལགས་སོ། སྐུ་ཞབས། ད་ད་རིང་གི་ཡང་བསྐྱར་མི་གཉིས་མེར་སྲེག་མ་བཏང་པའི་གོང་གི་གནས་ཚུལ་བྱས་པ་ཡིན་ན། ཕྲན་བུ་ཀིརྟི་དགོན་པའི་ཁུལ་ལ་ཡ་ལྷུག་རུ་བཏང་ཤག་ཟེར་གསར་འགྱུར་ཅིག་བསྐུར་གནང་འདུག་ཡིན་ནའི་ད་འདི་ཡང་ད་དུང་ད་རིང་ཡང་བསྐྱར་གནས་ཚུལ་ཡོང་ཡ་ལ་ཡ་བཀག་འགོག་བྱེད་ཐུབ་ཡོད་མ་རེད། དེའི་ཐོག་ག་རེ་དགོངས་གནང་གི་འདུག་ད་ལྷུག་རུ་ཏོག་ཙམ་ཕྱིན་ཡོད་ན། ལགས་རེད། ད་ཀིརྟི་དགོན་པ་དེ་ཟླ་བ་6་མ་ཟིན་གཅིག་གི་རིང་ལོགས་ལ་ཅིག་བཙོན་ཁང་ནང་བཞིན་བྱས་རྗེས། ད་ཕྱི་ལོགས་ཀྱི་འགྲོ་འདུག་ཡོངས་རྫོགས་བཀག་ནས་ཟླ་བ་6་མ་ཟིན་ཙམ་གྱི་བཀག་སྡོམ་ཤུགས་ཆེན་པོ་ཅིག་བྱས་ཡོད་རེད། དེ་འདྲའི་ད་ལྷག་པར་དུ་ཕུན་ཚོགས་ཀྱི་དོན་རྐྱེན་བྱུང་བ་དང་མཉམ་དུ་དེ་འདྲའི་བྱེད་ཡག་གི་འགོ་ཚུགས་པ་རེད། ད་ཁ་སང་ཁེ་ཉིན་ཅིག་དོན་རྐྱེན་བྱུང་བ་དང་མཉམ་དུ་ལམ་སང་ཅིག་དམ་དྲག་བྱེད་ཡ་ཅིག་མ་གཏོགས། དེ་ཆུ་ཚོད་ཁ་ཤས་དང་ཡང་ན་དགོང་དག་དུ་བ་ནས་ཅིག་དམག་མི་རྣམ་པའི་ཐོག་ནས་ཕྱིར་འཐེན་བྱེད་ཡག་གི་གནས་ཚུལ་ཅིག་ཡོང་གི་འདུག་ཡིན་པ་ཡིན་ནའང་དགོན་པའི་ནང་ལོགས་ལ་ལས་བྱེད་བརྒྱ་ཕྲག་མང་བོ་ཅིག་རྒྱུན་སྡོད་བྱས་ནས་ཡོད་པ་དེ་ད་རུང་སྡོད་མུས་རེད་ལ། ད་ཀིརྟི་དགོན་པའི་ནང་ཐབས་དུ་བ་ཅིག་དམག་མི་མཐོང་ཡ་མེད་པ་འདྲ་བོ་ཆགས་པ་རེད་མ་གཏོགས། ད་ལྟ་རྔ་བ་རྫོང་གི་ཁྲོམ་ལམ་དང་གལ་ཆེ་བའི་ས་གནས་ཡོངས་རྫོགས་ལ་དམག་མི་དང་ཉེན་རྟོག་པ། དམིགས་བསལ་ཉེན་རྟོག་པ་དེ་འདྲའི་བྱས་རྗེས་ཧ་ལམ་འགྲོ་ས་མ་རག་པ་འདྲ་བོ་གི་དམག་མི་དང་ཉེན་རྟོག་པ་དེ་ཚོ་འགྲེམས་འཇོག་ཤུགས་ཆེན་པོ་ཞིག་བྱས་ཡོད་པ་དང་། ལྷག་པར་དུ་ས་གནས་གལ་ཆེན་དེ་ཚོ་སྔོག་བཤེར་བྱེད་ས་དང་། ད་དེ་འདྲའི་གི་འབབ་ཚིགས་ཡང་མང་པོ་ཅིག་བཙུགས་ཡོད་པ། ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་པ་དེ་འདྲའི་འདྲ་བོ་ཅིག་རེད་ཤག་ལགས། ལགས་སོ། ད་མཐའ་མ་དེ་དྲི་བ། དེའི་གོང་ལ་ཡང་ཡིག་ཆ་སྦྱར་བ་ཁག་ནང་མུ་མཐུད་ནས་ད་གནས་ཚུལ་དེ་རིགས་ཡོང་སྲིད་པ་རེད་ཟེར་ཉེན་བརྡ་བཏང་ཡོད་པའི་གསར་འགྱུར་ཐོན་ཤག་བྱས་ཙང་སྐུ་ཞབས་རྣམ་པ་ཚོས་ཕྱིར་ཕྱོགས་ནས་ད་བོད་ནང་ད་དུང་གནས་ཚུལ་དེ་འདྲའི་རིགས་ཡོང་གི་རེད་དགོངས་པའི་ཐུགས་ཁྲལ་ཡོད་ན། ལགས་རེད། ད་ད་ལྟ་བར་དུ་བརྒྱུད་ལམ་མང་པོའི་ནང་ལོགས་ལ་ཞུས་བསྡད་པ་རེད། སྔོན་མ་ནས་མང་པོ་ཞུས་པ་ཡིན། གཅིག་རྒྱ་ནག་གི་གུ་ཡངས་ཀྱི་བསམ་བློ་གཅིག་དང་ཏོག་ཙམ་བསམ་ཤེས་མ་བྱས་པ་ཡིན་པ་ཡིན་ན། གནས་སྟངས་དེ་ཛ་དྲག་རུ་འགྲོ་ཡ་ ཕྱོགས་རྣམ་པ་མང་པོ་ཅིག་ནས་མཐོང་གི་འདུག་ཟེར་ནས་མང་པོ་ཞུས་པ་ཡིན། ད་རྒྱ་ནག་གི་ངོས་ནས་བསམ་ཤེས་གུ་ཡངས་ཤིག་གནང་གི་ཡོད་མ་རེད། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་མགོན་ཀིརྟི་རིན་པོ་ཆེ་བོད་གཞུང་གི་ངོས་ནས་ཡིན་ན་ཅིག་འབོད་སྐུལ་རབ་དང་རིམ་པ་མང་པོ་ཅིག་ཞུས་པ་རེད། དེ་ལས་རྒྱ་ནག་གི་ངོས་ནས་བསམ་ཤེས་གཅིག་ཡང་མ་བྱས་པ་རེད། ད་ལྟ་ང་རང་ཚོས་ཐད་ཀར་བོད་ནང་ང་འབྲེལ་བ་བྱས་བསྡད་པ་དང་གནས་ཚུལ་རྒྱུས་ལོན་ཡོད་བསྡད་པའི་བརྒྱུད་རིམ་གྱི་མྱོང་ཚོར་འདྲ་བོ་ཅིག་ཞུས་པ་ཡིན་པ་ཡིན་ན། རྒྱ་ནག་གི་ད་དུང་ཡིན་ན་ཅིག་དྲག་རྩུབ་དང་ཅིག་སྲིད་ཇུས་མང་པོ་ཅིག་ལག་བསྟར་བྱེད་ཀྱི་ཡོད་པ་དེ་ཚོ་བསམ་ཤེས་དང་གུ་ཡངས་ལྷག་པར་དུ་ཕྱིར་བསྡུ་བྱེད་ཡག་གི་ཐབས་ཤེས་ཐབས་ལམ་ཅིག་མ་བསྟེན་པ་ཡིན་པ་ཡིན་ན། འདི་འདྲའི་གི་ངོ་རྒོལ་དེ་ཛ་དྲག་རུ་འགྲོ་ཡ་ཅིག་མ་གཏོགས་འདི་དྲག་པོའི་ཐབས་ལམ་གི་ཐོག་ནས་ཞི་འཇགས་ཡོང་ཡ་ཅིག་གཏན་ནས་མེད་པ་དེ་མངོན་གསལ་དོད་པོ་འདྲ་བོ་ཆགས་འགྲོ་གི་འདུག་ལགས། ལགས་སོ། སྐུ་ཞབས་བློ་བཟང་ཡེ་ཤེས་ལགས་ཐུགས་རྗེ་གནང་ཞུ་རྒྱུ་དང་། ད་ག་ནང་བཞིན་ང་ཚོའི་གཟིགས་མཁན་རྣམ་པ་ཚོ་ལ་ད་རེས་འབྲེལ་མཐུད་འདི་ཏོག་ཙམ་ཕར་ཚུར་དལ་པོ་ཡོང་གི་འདུག་བྱས་ཙང་དེའི་ཐོག་ལ་དགོངས་འགལ་མེད་པ་ཞུ་ཡ་ཡིན། ཨ་ནི་སྐུ་ཞབས་ཐུགས་རྗེ་གནང་། གཤམ་ལ་ང་ཚོའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་ཡ་ཡིན། གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། སྐུ་ཁམས་བཟང་། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ནང་། རྒྱ་ནག་དང་ཨུ་རུ་སུའི་མཉམ་འབྲེལ་རྒྱལ་ཚོགས་ནང་དྲག་གནོན་ཅན་གྱི་སི་རི་ཡའི་གཞུང་ལ་རྒྱལ་སྤྱི་ནས་ཉེས་ཆད་འགེལ་རྒྱུའི་ལས་དོན་མདུན་སྐྱོད་བྱེད་མ་བཅུག་པའི་སྐོར་དང་། རྒྱ་གར་གྱིས་ཨབ་གྷ་ནི་སི་ཐན་ལ་སྲུང་སྐྱོབ་དང་ཚོང་འབྲེལ་གྱི་མཐུན་གྲོས་བཞག་པའི་སྐོར། དབྱིན་ཡུལ་ནས་དབྱིན་ཇིའི་གྲོས་ཚོགས་འཐུས་མི་དང་བཅས་པའི་སྐུ་ཚབ་ཚོགས་ཆུང་ཞིག་བཙན་བྱོལ་བོད་གཞུང་གི་བསྟི་གནས་སུ་ཕེབས་པའི་སྐོར་དང་། དེ་བཞིན་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། གཞུང་སར་བསྒྱུར་བཅོས་དགོས་འདུན་བཏོན་ཏེ། འདི་ལོའི་ལོ་སྟོད་ནས་མི་མང་གི་གྱེན་ལངས་བྱུང་ཡུལ་ཨ་རབ་ཀྱི་ཡུལ་གྲུ་གཞན་གླིང་ཆེན་ཨེ་ཤི་ཡའི་ནུབ་ཕྱོགས་སུ་ཆགས་པའི་སི་རི་ཡའི་ནང་གཞུང་གི་དྲག་གནོན་བྱེད་ལས་འོག་འདས་གྲོངས་སོང་བའི་མི་མང་གི་ཁ་གྲངས་3000་ཙམ་ལ་སླེབས་ཏེ་ཡོད་ཁར། གཟའ་འཁོར་འདིའི་ནང་རྒྱལ་ཚོགས་ནང་སི་རི་ཡའི་གཞུང་ཐོག་རྒྱལ་སྤྱི་ནས་ཉེས་ཆད་འགེལ་རྒྱུའི་གྲོས་ཆོད་འཇོག་ཐབས་བྱས་པར། རྒྱ་ནག་དང་ཨུ་རུ་སུས་མདུན་སྐྱོད་བྱས་བཅུག་མེད་པ་རེད། པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་གི་རེད། ད་ལོའི་སྤྱི་ཟླ་3་པ་ནས་བཟུང་སི་རི་ཡ་ནང་གཞུང་ལ་ངོ་རྒོལ་བྱེད་མཁན་ཞི་བའི་མི་མང་ཐོག་དྲག་གནོན་ཚབས་ཆེན་བྱས་དང་བྱེད་མུས་ཡིན་པའི་གནས་སྟངས་འདི་རིགས་འཕྲལ་དུ་མཚམས་འཇོག་མ་བྱས་པ་ཡིན་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་ཡུལ་དེར་དཔལ་འབྱོར་ཉེས་ཆད་འགེལ་རྒྱུའི་གྲོས་ཆོད་འཇོག་རྒྱུར་རྒྱབ་སྐྱོར་དང་དགག་བྱ་ཡོད་མེད་ཐད། སྲུང་སྐྱོབ་ལྷན་ཁང་གི་ཚོགས་གཙོས་འཐུས་མི་ཚོར་ལག་པ་བརྐྱང་དུ་བཅུག་པའི་ཐོག་ནས་ཐག་གཅོད་བྱས་ཡོད་པ་རེད། Please raise their hand. གྲོས་ཆོད་ལ་རྒྱབ་སྐྱོར་བྱེད་མཁན་དགུ། དགག་པ་རྒྱག་མཁན་གཉིས། བར་ཞུགས་འདོད་མཁན་བཞི། ཟིན་བྲིས་གྲོས་ཆོད་འདི་གཏན་འབེབས་བྱུང་མ་སོང་། མི་མང་ཐོག་དྲག་སྤྱོད་ལག་བསྟར་ཚབས་ཆེན་བྱེད་བཞིན་པའི་སི་རི་ཡ་གཞུང་ལ་ཉེས་ཆད་འགེལ་ཕྱོགས་ཐད། ཡོ་རོབ་འཐུས་མི་ཚོས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཀྱང་། མཐར་གྲོས་ཆོད་དེར་རྒྱ་ནག་དང་ར་ཤི་ཡ་གཉིས་ཀྱིས་ངོ་རྒོལ་དགག་བྱ་བརྒྱབ་སྟེ་ལམ་ལྷོང་བཏང་མེད་པ་རེད། Abstentions. ཡང་བར་ཞུགས་འདོད་མཁན་རྒྱལ་ཁབ་བཞི་པོ་དེ་ནི་རྒྱ་གར་དང་ལྷོ་ཨ་ཧྥེ་རི་ཀ། སྦྲ་ཟིལ་དང་ལེ་པ་ནན་བཅས་ཡིན་པ་རེད། གྲོས་ཆོད་དེར་ཕམ་ཉེས་བཏང་བའི་རྗེས། རྒྱལ་ཚོགས་ནང་གི་ར་ཤི་ཡའི་གཞུང་ཚབ་ཝེ་ཏཱ་ལི་ཆ་ཀུན་གྱིས་བརྗོད་ཡག་ལ། Непринятый сегодня проект был построен на совершенно иной философии. ད་རེས་ཟིན་བྲིས་གྲོས་ཆོད་དེར་རྒྱབ་སྐྱོར་མ་བྱས་པའི་རྒྱུ་མཚན་དེ་ནི། ལྟ་གྲུབ་ཀྱི་ཆ་ནས་ཞི་འགྲིག་གི་རྣམ་པ་མེད་པར། ཉེས་འཛུགས་ཀྱི་སྡིགས་སྐུལ་ཐ་ཚིག་གཏོང་གི་ཡོད་པ་དེ་ཡིན། ཡང་རྒྱ་ནག་གི་གཞུང་ཚབ་ལི་པང་ཏོང་གིས། 但对今天审议的这个草案，同不少安理会会员国一样， རྒྱ་ནག་ནི་སི་རི་ཡ་ནང་ལག་བསྟར་བྱེད་པའི་དྲག་སྤྱོད་ཐོག་སེམས་འཚབ་ཡོད། ཡུལ་དེར་ལེགས་བཅོས་གང་མགྱོགས་བྱུང་ན་བསམ་གྱི་ཡོད། ཡིན་ནའི་ཉེས་ཆད་འགེལ་བ་དང་སྡིགས་སྐུལ་གྱི་ཐ་ཚིག་སྒྲོག་ཡག་དེ་ཚོས་དཀའ་ངལ་སེལ་རྒྱུའི་ཚབ་ལ་རྙོག་དྲ་ཚ་རུ་གཏོང་གི་རེད། འོན་ཀྱང་རྒྱལ་ཚོགས་ནང་གི་ཧྥ་རན་སི་ཡི་གཞུང་ཚབ་ཆེན་པོ་གེ་ཧཱརྡ་ཨོ་རོད་ཡིས། Qu'on ne s'y trompe pas, ce veto ne nous arrêtera pas. Aucun veto. སི་རི་ཡ་ནང་དྲག་སྤྱོད་ལག་བསྟར་ཕོག་མིན་ལ་མ་ལྟོས་པར། བློ་ཁོག་ཆེན་པོའི་སྒོ་ནས་རང་དབང་དང་མང་གཙོའི་ལས་འགུལ་སྤེལ་མཁན་སྙིང་སྟོབས་ཅན་གྱི་མི་མང་ཚོར་བསྔགས་བརྗོད་ཡོད་ཅེས་དང་། Effusion de sang. Les déclarations ད་རེས་གྲོས་ཆོད་ལ་ཆུ་ལོག་བཏང་བ་དེ་ཡིས་ང་ཚོ་བཀག་ཐུབ་ཀྱི་མ་རེད། ཆུ་ལོག་ག་འདྲ་ཞིག་གིས་ཀྱང་སོ་སོའི་མི་མང་ཐོག་མི་གསོད་ཁྲག་སྦྱོར་གྱི་ངན་སྤྱོད་སྤེལ་མཁན་གཞུང་དེར་ཆེ་མཐོང་དང་བརྩི་འཇོག་ཡེ་ནས་བྱེད་ཀྱི་མ་རེད་ཅེས་སོགས་བརྗོད་འདུག་དེ་དང་ཕྱོགས་མཚུངས་སོ་སོའི་མི་མང་ལ་གདུག་རྩུབ་ཀྱི་བྱ་སྤྱོད་ཇེ་མང་དུ་སྤེལ་མཁན་སི་རི་ཡ་གཞུང་ལ་ངོ་རྒོལ་བྱེད་མཁན་ནི་ཡོ་རོབ་ཀྱི་རྒྱལ་ཁབ་དང་ཨ་མི་རི་ཀ་ཙམ་མིན་པར། ཨ་རབ་རྒྱལ་ཁབ་མཐུན་ཚོགས་ཀྱིས་ཀྱང་ཧ་ཅང་འགན་འཁུར་ཆེན་པོའི་སྒོ་ནས་ལས་དོན་སྤེལ་གྱི་ཡོད་པ་རེད། ཨབ་གྷ་ནི་སི་ཐན་ནང་གཏོར་རྒོལ་བྱེད་མཁན་འཇིགས་སྐུལ་རིང་ལུགས་པ་ཡུལ་དམག་དང་པ་ཀི་སི་ཐན་གྱི་གཞུང་བར་འབྲེལ་བ་ཡོད་དོན་ཐད། ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་གཞུང་གི་འབྲེལ་ལམ་ནང་འཐེན་འཁྱོག་བྱུང་བཞིན་པའི་སྐབས་འདིར། གཟའ་འཁོར་འདིའི་ནང་ཨབ་གྷ་ནི་སི་ཐན་དང་རྒྱ་གར་གྱི་ཕན་ཚུན་བར་སྲུང་སྐྱོབ་དང་ཚོང་འབྲེལ་གྱི་མཐུན་གྲོས་བཞག་ཡོད་པ་རེད། གནས་ཚུལ་འདི་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨབ་གྷ་ནི་སི་ཐན་དང་རྒྱ་གར་གཉིས་ཀྱི་འབྲེལ་ལམ་སྲ་བརྟན་དུ་གཏོང་ཆེད། ཨབ་གྷན་གྱི་སྲིད་འཛིན་ཧ་མི་ཌི་ཁ་ཛི་རེས་གཟའ་མིག་དམར་ཉིན་རྒྱ་གར་ནང་འཚམས་འདྲིར་ཕེབས་ཡོད་པ་དང་། ཐེངས་འདིའི་ཨབ་གྷན་གྱི་སྲིད་འཛིན་མཆོག་གི་རྒྱ་གར་གྱི་འཚམས་འདྲི་འདིར། པ་ཀི་སི་ཐན་ཐེ་བའི་ས་ཁུལ་ནང་གི་རྒྱལ་ཁབ་ཁག་གིས་དོ་སྣང་ཧ་ཅང་གི་ཆེན་པོ་ཞིག་བྱེད་ཀྱི་ཡོད་པ་རེད། ལྷག་པར་དུ་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་དང་རྒྱ་གར་གྱི་སྲིད་བློན་རྣམ་གཉིས་ཀྱིས་འབྲེལ་ཡོད་རྒྱལ་ཁབ་གཉིས་ཀྱི་དཔལ་འབྱོར་དང་བདེ་འཇགས་ཀྱི་གྲོས་མཐུན་ཞིག་ལ་མིང་རྟགས་བཀོད་གནང་ཡོད་པ་དེར། ཁྱིམ་མཚེས་པ་ཀི་སི་ཐན་གྱིས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་། ཨབ་གྷན་གྱི་སྲིད་འཛིན་ཧ་མི་ཌི་ཁ་ཛི་ཡིས་གསར་འགོད་པར་གཏམ་བཤད་གནང་སྐབས། ང་ཚོ་ཨབ་གྷ་ནི་སི་ཐན་དང་རྒྱ་གར་གཉིས་ཀྱི་གྲོས་མཐུན་འདིས་ང་ཚོ་དང་ཁྱིམ་མཚེས་པ་ཀི་སི་ཐན་གྱི་འབྲེལ་ལམ་ལ་ཤུགས་རྐྱེན་ངན་པ་ཡོང་ཡ་གང་ཡང་ཡོད་མ་རེད་ཅེས་དེ་འདྲ་ཞིག་གསུངས་ཡོད་འདུག། I say Pakistan is a twin brother. པ་ཀི་སི་ཐན་ནི་ང་ཚོའི་གཅེན་གཅུང་མཚེ་མ་ལྟ་བུ་ཞིག་དང་། རྒྱ་གར་ནི་ང་ཚོའི་རླབས་ཆེན་གྱི་གྲོགས་པོ་ཞིག་རེད། ཨབ་གྷན་གྱི་སྲིད་འཛིན་མཆོག་ནས་ད་རེས་རྒྱ་གར་ནང་ཉིན་གཉིས་ཙམ་རིང་གི་འཚམས་འདྲིར་ཕེབས་པ་དེ་ནི། ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་འབྲེལ་ལམ་ལ་དཀའ་ཚེགས་བྱུང་བའི་སྐབས་དེར་ཕེབས་པ་ཞིག་ཡིན་པ་དང་། དེ་ཡང་ཨབ་གྷན་གྱི་འགོ་ཁྲིད་ཁག་གིས་ཏཱ་ལ་པན་དང་གྲོས་མོལ་བྱེད་མཁན་ང་ཚོའི་གྲོས་མོལ་བ་བྷ་ཧ་ནུ་ཏིན་ར་བྷ་ནི་ཟླ་བ་སྔོན་མ་ལྐོག་བསད་ཀྱི་གནས་ཚུལ་བྱུང་བའི་ནང་པ་ཀི་སི་ཐན་ཐེ་གཏོགས་ཡོད་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨབ་གྷ་ནི་སི་ཐན་དང་རྒྱ་གར་གཉིས་བར་བྱུང་བའི་གྲོས་མཐུན་འདིའི་ཐོག་ནས། འབྲེལ་ཡོད་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་སྲ་བརྟན་དུ་འགྲོ་རྒྱུ་མ་ཟད། རྒྱ་གར་གྱིས་ཨབ་གྷ་ནི་སི་ཐན་གྱི་འཛུགས་སྐྲུན་བསྐྱར་གསོའི་ལས་དོན་དང་། དེ་བཞིན་དམག་དཔུང་དང་བདེ་འཇགས་ཉེན་རྟོག་དམག་མིར་སྦྱོང་བརྡར་སྤྲོད་པའི་ལས་དོན་གྱི་བྱེད་སྒོ་ཁག་ལ་ཡང་རོགས་རམ་རྒྱ་ཆེའི་ཐོག་ནས་བྱ་རྒྱུ་ཡིན་པ་དང་། སྤྱི་ལོ་2001ལོར་ཨ་མི་རི་ཀའི་འགོ་ཁྲིད་འོག་ཨབ་གྷན་ནང་དམག་འཁྲུག་བྱུང་བ་ནས་བཟུང་། རྒྱ་གར་ནི་ཨབ་གྷ་ནི་སི་ཐན་ལ་དཔལ་འབྱོར་གྱི་རོགས་རམ་སྤྲོད་མཁན་ཆེ་ཤོས་ཨང་གཉིས་པ་དེར་གྱུར་ཡོད་པ་རེད། ཡང་གཟའ་འཁོར་འདི་ནང་དབྱིན་ཇིའི་ཡུལ་གྱི་གྲོས་ཚོགས་འཐུས་མི་དང་བཅས་པའི་སྐུ་ཚབ་ཚོགས་ཆུང་ཞིག་བཙན་བྱོལ་བོད་གཞུང་གི་བསྟི་གནས་སུ་འཚམས་གཟིགས་ལ་ཕེབས་ཡོད་པ་རེད། འཐུས་མི་ལྔ་ཡིས་བསྡུས་པའི་སྐུ་ཚབ་ཚོགས་ཆུང་དེ་ལྷག་དཀར་ཉིན་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད་པ་རེད། འཚམས་གཟིགས་ཀྱི་དམིགས་ཡུལ་ནི་བོད་དོན་བདེན་མཐའ་ཞི་ཐབས་ཀྱི་གསལ་ཐབས་ནང་དབྱིན་ཇིའི་གཞུང་སར་རྒྱབ་སྐྱོར་སྒྲུབ་པའི་ཆེད་བཙུགས་པའི་བོད་མི་མང་སྤྱི་འཐུས་ཀྱི་སྒྲིག་འཛུགས་དང་སྦྱང་བཤད་དང་འབྲེལ་ལམ་བརྗེ་ལེན་གྱི་ལས་དོན་སྤེལ་བ་དེའི་ལས་རིམ་མུ་མཐུད་པར་ཡིན་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ཕྱི་རྒྱལ་གསར་འགོད་པར་ངོ་སྤྲོད་གནང་བའི་ནང་གསུངས་དོན་ལ། They are on a annual parliamentary exchange program. ཁོང་ཚོས་ཕྱི་ལོ་2006ནས་འགོ་བཙུགས་པའི་གྲོས་ཚོགས་འཐུས་མིའི་ཉམས་མྱོང་བརྗེ་རེས་ཀྱི་ལས་གཞིའི་ཁོངས་སུ་ལོ་ལྟར་འདི་གར་ཕེབས་པ་ཞིག་ཡིན། ང་ཚོའི་སྤྱི་འཐུས་རྣམས་ཀྱང་དབྱིན་ཡུལ་དང་དབྱིན་ཇིའི་གྲོས་ཚོགས། Scotland དང་དེ་མིན་གྱི་དབྱིན་ཇིའི་མངའ་ཁོངས་སུ་ཡོད་པའི་ས་གནས་ཁག་ལ་ཕེབས་མྱོང་བ་མ་ཟད། དབྱིན་ཇིའི་གྲོས་ཚོགས་འཐུས་མི་ཚོ་ཡང་རྡ་རམ་ས་ལར་ཕེབས་ནས་ཉམས་མྱོང་བརྗེ་རེས་བྱས་ཡོད། ཉེ་བའི་ལོ་ཤས་ཤིག་ནས་ང་ཚོས་གྲོས་ཚོགས་འཐུས་མིའི་ཉམས་མྱོང་བརྗེ་རེས་ཀྱི་ཐབས་ལམ་བརྒྱུད་ནས་རྒྱལ་སྤྱིའི་གྲོས་ཚོགས་ཁག་ཏུ་བོད་དོན་ལ་རྒྱབ་སྐྱོར་ཇི་ལྟར་བྱེད་དགོས་མིན་གྲོས་བསྡུར་བྱས་ཡོད། Supports that the parliamentarians can give for the issue of Tibet. ལས་རིམ་འདི་དབྱིན་ཡུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ Tibet Society ཞེས་པས་དབུ་བརྩམས་གནང་ཡོད་འདུག་པ་དང་། ད་རེས་ཀྱི་འཐུས་མི་ཚོགས་ཆུང་འདིའི་ནང་1986ལོར་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་དབྱིན་ཇིའི་སྲིད་དོན་ཚོགས་པ་གཙོ་ཆེ་བ་ཁག་ནས་བོད་དོན་རྒྱབ་སྐྱོར་བའི་མི་སྣ་དང་བཅས་བོད་དོན་གཙོས་བྱས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་ཁག་APPGT ཞེས་པའི་ཚོགས་མི་ཡང་ཡོད་པ་རེད། གཞུང་འབྲེལ་མ་ཡིན་པའི་དབྱིན་ཇིའི་ཡུལ་དུ་བོད་དོན་རྒྱབ་སྐྱོར་ཚོགས་པའི་འདུན་ས་འདི་ཡིས་དབྱིན་ཇིའི་གཞུང་ལ་རྒྱ་ནག་གཞུང་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ལ་བོད་མིའི་དཀའ་ངལ་སེལ་བར་གྲོས་མོལ་ཞུ་བར་སྐུལ་མ་ཤུགས་ཆེ་བ་གནང་རྒྱུར་ལས་འགུལ་སྤེལ་གྱི་ཡོད་འདུག། དབྱིན་ཇིའི་ཡུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་འདིའི་སྤྱི་ཁྱབ་འགན་འཛིན་ལྕམ་ཧྥི་ལི་པ་ཁེ་རེག་གིས་གསུངས་པར། Tibet Society has brought དབྱིན་ཇིའི་བོད་དོན་རྒྱབ་སྐྱོར་ཚོགས་པས་འདི་ན་དབྱིན་ཡུལ་གྱི་གྲོས་ཚོགས་ཚོགས་མི་ལྔ་གདན་འདྲེན་ཞུས་ཡོད། འདི་ནི་དབྱིན་ཇི་ལུང་པ་དང་བཙན་བྱོལ་བོད་ཀྱི་གྲོས་ཚོགས་ཚོགས་མིའི་དབར་ཐུག་ནས་བསམ་ཚུལ་སོགས་བརྗེ་ལེན་བྱེད་རྒྱུའི་ལས་འགུལ་གྱི་ཆ་ཤས་ཤིག་རེད། གཟིགས་སྐོར་དེ་ཡི་བརྒྱུད་ནས་དབྱིན་ཇིའི་གྲོས་ཚོགས་ཚོགས་མི་ཚོས་བོད་ནང་ལོགས་དང་བཙན་བྱོལ་བོད་མིའི་གནས་སྟངས་ཤེས་རྟོགས་ཡག་པ་ཡོང་རྒྱུ་དང་། དབྱིན་ཇི་གཞུང་ལ་བོད་ཕྱི་ནང་གི་གནས་སྟངས་སྐོར་སྙན་སེང་གསལ་བོ་ཞུ་རྒྱུར་ཕན་ཐོགས་ཡོང་བའི་ལས་རིམ་ཞིག་ཡིན། ཁོང་རྣམས་ཀྱིས་དེང་སྐབས་བོད་ནང་དགེ་འདུན་པ་གཞོན་ནུ་ཚོས་སྐུ་ལུས་མེར་སྲེག་གཏོང་རྒྱུ་ཇེ་མང་དུ་འགྲོ་བཞིན་པའི་ཐོག་ཐུགས་འཚབ་ཀྱིས་དེ་ལྟར་མིན་པའི་ཐབས་ལམ་བཙལ་དགོས་པ་གསུངས་ཡོད་འདུག། སྐུ་ཚབ་འཐུས་མི་དེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་མཇལ་འཕྲད་ཞུས་གནང་འདུག་པ་མ་ཚད། བཙན་བྱོལ་བོད་གཞུང་གི་ལྷན་ཁང་ཁག་དང་སློབ་གྲྭ། དགོན་པ། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཏུ་འཚམས་གཟིགས་ལ་ཕེབས་ཡོད་འདུག། དེ་སྐབས་བོད་ནས་ཉེ་ཆར་ཕེབས་པའི་བོད་མིར་དམིགས་བསལ་ཐུགས་སྣང་གནང་ཡོད་འདུག། བཀའ་བློན་ཁྲི་པ་མཆོག་རིང་མིན་ཨ་རི་དང་ཡུ་རོབ་སོགས་ལ་བོད་དོན་མདུན་སྐྱོད་ཀྱི་ལས་དོན་ཆེད་ཕེབས་འཆར་ཡོད་འདུག། དངུལ་ལོར་གྱི་འཛའ་ཐང་ཆེད་མངགས་དམའ་པོར་འཇོག་མཁན་རྒྱལ་ཁབ་ཁག་གི་བྱེད་ལས་ཀྱིས་རྒྱལ་སྤྱིའི་ཚོང་རའི་ནང་གྱོང་ཁ་ཟློག་ཕྱིར། གཟའ་འཁོར་འདི་ནང་ཨ་རིའི་གྲོས་ཚོགས་གོང་མས་ཁྲིམས་གཞི་ཞིག་གཏན་འབེབས་བྱས་དོན་ཐོག་གྲོས་གླེང་དབུ་ཚུགས་ཡོད་པ་དང་། དེ་ཐོག་རྒྱ་ནག་གིས་ངོ་རྒོལ་བྱེད་བཞིན་ཡོད་པ་རེད། ཁྲིམས་གཞི་འདི་གཏན་འབེབས་བྱ་མིན་གྱི་བརྒྱུད་རིམ་ནང་གཏོང་རྒྱུར་གཟའ་འཁོར་འདིའི་འགོ་སྟོད་དུ་ཨ་རིའི་གྲོས་ཚོགས་གོང་མའི་ནང་གྲོས་ཚོགས་པ་79དགུས་རྒྱབ་སྐྱོར་གྱི་འོས་འཕངས་པ་ཡིས་རྒྱབ་སྐྱོར་མ་བྱས་མཁན་19ལས་མེད་པས་མང་མོས་ཆེན་པོ་མངོན་འཕྲལ། རྒྱ་ནག་ནས་རྒྱ་ནག་གཞུང་གི་ཕྱི་སྲིད་ལྷན་ཁང་དང་དབུས་དངུལ་ཁང་། ཚོང་དོན་ལྷན་ཁང་བཅས་གསུམ་ཀ་ཡིས་ངོ་རྒོལ་བྱས་པ་མ་ཟད། ཁྲིམས་གཞི་འདི་གཏན་འབེབས་བྱུང་ན་རྒྱ་ནག་དང་ཨ་རིའི་བར་ཚོང་དོན་ནང་འཐབ་འཁྲུག་ཡོང་ཉེན་གྱི་ཉེན་བརྡ་བཏང་ཡོད། ཨ་རིའི་ཆབ་སྲིད་ལམ་ལུགས་ནང་གྲོས་ཚོགས་གོང་མའི་ནང་གཏན་འབེབས་བྱས་པའི་ཁྲིམས་གཞི་གཞུང་འབྲེལ་ཁྲིམས་ཐོག་གཏན་འབེབས་བྱུང་བར་གྲོས་ཚོགས་འོག་མ་དང་དེ་ནས་སྲིད་འཛིན་ལས་ཁུངས་ནས་བཀའ་འཁྲོལ་མོས་མཐུན་དགོས་ཀྱི་ཡོད་པ་ལྟར། ད་ལྟ་ཁྲིམས་འཆར་དེ་གྲོས་ཚོགས་གོང་མའི་ནང་གཏན་འབེབས་བྱུང་ཡང་གྲོས་ཚོགས་འོག་མ་དང་སྲིད་འཛིན་ལས་ཁུངས་ནས་ཇི་ལྟར་བྱ་འོང་བཤད་ཚོད་མི་ཐིག་པ་ཡོད་ཀྱང་། ཁྲིམས་གཞི་བཏོན་འཆར་བྱུང་བ་དང་རྒྱ་ནག་གཞུང་གི་ལྷན་ཁང་གསུམ་གྱི་གོང་བུ་གཅིག་ལ་འཕྲལ་མ་ཉིད་འདི་ལྟར་ངོ་རྒོལ་བྱུང་བས། ཁྲིམས་གཞི་འདི་ཐོག་རྒྱ་ནག་གཞུང་གིས་བློ་འཚབ་ཟབ་པོ་བྱས་པའི་དབྱེ་ཞིབ་ཡོད། དངུལ་བརྗེ་ལེན་ནང་ཐང་ཤལ་ཞིབ་མོར་མ་ལྟ་བ་ལ་ལེགས་བཅོས་བཅའ་ཁྲིམས་2011ཅེས་མིང་བཏགས་པའི་ཁྲིམས་འཆར་འདིའི་འོག་རྒྱལ་སྤྱིའི་ཚོང་རའི་ནང་ཞུགས་སྐབས་རང་གི་དངུལ་གྱི་འཛའ་ཁྲོམ་རའི་ཤུགས་རྐྱེན་ལ་ལྟོས་ཏེ་འཕར་ཆག་བྱས་མ་བཅུག་པར་ཆེད་མངགས་དམའ་པོར་འཇོག་མཁན་རྒྱལ་ཁབ་ལ་ཨ་རིས་སྒོ་ཁྲལ་མཐོ་བ་འགེལ་རྒྱུའི་ལས་ཇུས་ཡོད་པ་རེད། ཨ་རི་ཐེ་བའི་འཛམ་གླིང་རྒྱལ་ཁབ་གཞན་དང་རྒྱ་ནག་བར་རྒྱ་མིའི་དངུལ་ཡུན་གྱི་འཛའ་འཇོག་སྟངས་ཀྱིས་རྒྱལ་ཁབ་གཞན་གྱོང་ཁ་མྱོང་བ་དང་། དེ་དག་ཟློག་རྒྱུར་བསྒྱུར་བཅོས་ཀྱི་རེ་སྐུལ་བྱུང་སྟེ་ཡུན་རིང་པོ་སོང་བ་ཞིག་ཡིན། འོན་ཀྱང་རྒྱ་ནག་གཞུང་གིས་ཡུན་གྱི་འཛའ་རིམ་པས་འཕར་རྒྱུའི་སྲིད་ཇུས་རྒྱ་ནག་གཞུང་གིས་བཀོད་པ་གཞིར་བཟུང་འཇོག་དགོས་པ་དང་། ཨ་རིའི་གྲོས་ཚོགས་པ་ཚོས་རྒྱལ་ནང་དུ་རྒྱལ་ཡོངས་འོས་བསྡུ་སླེབས་གྲབས་སྐབས་འདིར་དངུལ་གྱི་གནད་དོན་འདི་ཆབ་སྲིད་བཟོས་པའི་ཉེས་འཛུགས་བྱས་ཡོད། ཨ་རིའི་ནང་དེང་སྐབས་ལས་མེད་ཁ་གྲངས་མཐོ་པོ་ཆགས་པ་དེ་རྒྱ་ནག་གཞུང་གིས་ཡུན་སྤྱི་དང་མཐུན་པའི་ཐང་ཤལ་ལམ་ལུགས་བརྒྱུད་མ་བཅུག་པའི་རྟེན་འབྲེལ་ངན་འབྲས་ཡིན་པ་ཉམས་ཞིབ་པའི་ནང་དང་ཨ་རིའི་གྲོས་ཚོགས་པའི་ནང་ངོས་འཛིན་བྱེད་མཁན་རྒྱ་ཆེ་ཡོད་པ་རེད། ཁ་ས་གྲོས་ཚོགས་གོང་མའི་ནང་ཁྲིམས་གཞི་འདི་དོན་མུ་མཐུད་གྲོས་གླེང་བྱེད་རྒྱུར་འོས་བསྡུའི་ནང་མང་མོས་ཐོབ་ཡོད། གསར་གཏོད་ཅན་གྱི་ཨེ་པལ་བཟོ་ཚོང་ཁང་དབུ་འཛུགས་གནང་མཁན་གསར་གཏོད་པ་སྐུ་ཞབས་སི་ཊིབ་ཇོབ་སི་རེས་གཟའ་ལྷག་པའི་ཉིན་ཚེ་ལས་འདས་པའི་གནས་ཚུལ་འཛམ་གླིང་ཡོངས་སུ་ཁྱབ་པ་དང་བསྟུན། མི་མང་པོ་ཞིག་གིས་ཁོང་གི་སྐུ་ཚེ་ཧྲིལ་པོའི་མཛད་རྗེས་ལ་བསྟོད་བསྔགས་དང་དྲན་གསོ་ཞུ་བཞིན་ཡོད་པའི་སྐོར་པད་མ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་རྒྱ་ནག་གི་རྒྱལ་ས་པེ་ཅིང་བར་དང་དྲ་ལམ་གྱི་འཕྲིན་ཐུང་ནས་ཟིན་བྲིས་མང་པོའི་ནང་དུ། ཀུ་ཤུ་རྟགས་ཅན་རྩིས་འཁོར་གསར་གཏོད་གནང་མཁན་ཁོང་དགུང་ལོ་56གི་སྟེང་འདས་གྲོངས་སུ་གྱུར་བའི་གནས་ཚུལ་སྤེལ་བཞིན་པ་རེད། མར་ཁི་ནི་ཀུ་ཤུ་རྟགས་ཅན་བཀོལ་སྤྱོད་བྱེད་མཁན་ཞིག་ཡིན། I really couldn't believe that he passed away. ང་ལ་མཚོན་ན་ཁོ་རང་འདས་སོང་ཟེར་བ་དེ་ནི་ཡིད་ཆེས་དཀའ་བ་ཞིག་རེད། ཁོ་རང་ནི་ཚོང་ར་ལ་མཁས་པའི་གང་ཟག་ཁྱད་པར་བ་ཞིག་རེད། སི་ཏེ་ཝི་ཇབ་སི་ཡིས་དེ་སྔོན་ཁང་པ་ཞིག་ཡོངས་སུ་ཁེངས་པའི་རྩིས་འཁོར་བོང་ཆེན་པོ་དེ་ཆུང་ནས་ཆུང་དུ་བཏང་ནས། ད་ལྟ་གློག་ཁུག་ནང་དུ་ཤོང་བར་མ་ཟད། སྐད་གདངས་ཀྱིས་ངག་བཀོད་བྱེད་ཐུབ་པ་དང་། རེག་པ་ཙམ་གྱིས་ལས་ལ་བཀོལ་ཆོག་པ་བཟོས་ཡོད། ཀུ་ཤུ་རྟགས་ཅན་ལས་ཁུངས་ཀྱིས་ཨའི་ཕོན་ལག་འཁྱེར་ཁ་པར་གསར་པ་དེ་ངོ་སྤྲོད་བྱས་པའི་ཕྱི་ཉིན། སི་ཏེ་ཝི་ཁོང་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་པ་དང་། ལག་འཁྱེར་ཁ་པར་གསར་པ་དེ་གི་མིང་ལ་ཨའི་ཕོན་4S ཞེས་བཏགས་ཡོད་པས། དྲ་ལམ་དུ་བགྲོ་གླེང་བྱེད་མཁན་རྣམས་ཀྱིས་ཨའི་ཕོན་5ཞེས་མ་བཏགས་པའི་རྒྱུ་མཚན་ནི། སི་ཏེ་ཝི་ལ་རྗེས་དྲན་གྱི་ཆེད་དུ་ཨའི་ཕོན་4S ཞེས་ཁོང་གི་མིང་གི་ཡི་གེ་ཐོག་མ་དེ་བེད་སྤྱོད་བྱས་པ་འདྲ་ཞེས་བརྗོད་བཞིན་ཡོད། སི་ཏེ་ཝི་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་རྗེས། ཀུ་ཤུ་རྟགས་ཅན་ཁེ་ལས་ཀྱི་ཚོང་ཁང་དག་གི་མདུན་དུ་མང་ཚོགས་ཀྱིས་མེ་ཏོག་བཤམས་ནས་མཆོད་མེ་སྤར་བ་དང་། དྲ་ལམ་གྱི་འཕྲིན་ཐུང་འབྲི་སའི་ཊི་ཝི་ཊར་གྱི་ནང་དུ། དུས་ཚོད་སྐར་ཆ་1གི་ནང་དུ་འཕྲིན་ཐུང་ཁྲི་1སླེབས་ཏེ་རྗེས་དྲན་བྱས་ཡོད། སྲིད་འཛིན་ཨོ་བྷ་མ་ཡིས་ཀྱང་རང་གི་ཟིན་བྲིས་ཀྱི་ནང་དུ་འདས་པོ་ཁོང་གི་ཆེད་དུ་གསལ་བསྒྲགས་ཤིག་སྤེལ་ཡོད། དེ་བཞིན་དུ་བོད་པ་རྣམས་ལ་མཚོན་ན། སི་ཏེ་ཝི་ཇབ་སི་གི་ཀུ་ཤུ་རྟགས་ཅན་རྩིས་འཁོར་མ་ལག་གིས་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་པའི་ཁྱབ་ཁོངས་གསར་བ་ཞིག་སྒོ་ཕྱེས་ཤིང་། ཀུ་ཤུ་རྟགས་ཅན་ལག་འཁྱེར་ཁ་པར་གྱི་ནང་དུ་བོད་ཡིག་གི་འཕྲིན་གཏོང་ལེན་བྱེད་ཐུབ་ལ། ཨའི་ཕེ་ཌི་ནང་དུ་བོད་ཡིག་བེད་སྤྱོད་བྱེད་སྒོ་མང་དུ་ཡོད་པར་མ་ཟད། གཉིས་ཀའི་ནང་བོད་ཡིག་གི་ཨེབ་སི་མང་པོ་སྒྲིག་འཇུག་བྱེད་ཐུབ་པ་བྱས་ཡོད། སི་ཏེ་ཝི་ཇབ་སི་ནི་1955ལོའི་ཟླ་བ་2པའི་ཚེས་24ལ་འཁྲུངས་ཤིང་། སློབ་གྲྭ་ཆེན་མོ་ནས་སློབ་མཐར་མ་ཕྱིན་གོང་སྟེ་1974ལོ་ནས་བཟུང་གྲོགས་པོ་དང་མཉམ་དུ་རྩིས་འཁོར་བཟོ་འགོ་ཚུགས་པ་རེད། 2004གི་ལོར་ཁོང་ལ་སྐྲན་ནད་ཀྱི་གཤག་བཅོས་བྱས་པ་གསལ་བསྒྲགས་བྱས་ཤིང་། ད་ལོ་ཟླ་8པའི་ནང་ཀུ་ཤུ་རྟགས་ཅན་ཁེ་ལས་ཀྱི་འགན་འཛིན་ནས་དགོངས་པ་ཞུས་པ་རེད། གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་མཇུག་སྒྲིལ་མ་ཞུས་གོང་། འཛམ་གླིང་གསར་འགྱུར་གཞན་ཁག་ཅིག་གཤམ་ལ་གསན་རོགས་གནང་། གཞུང་ལ་དགོས་འདུན་ཅི་འདྲ་བཏོན་འདོད་ཀྱང་ངོ་རྒོལ་བྱས་པར་མི་མང་ལ་རང་དབང་ཆེ་བའི་ཨ་རིའི་མ་རྐང་ཁྲོམ་རའི་བསྟི་གནས་གྲོང་ཁྱེར་ནིའུ་ཡོག་གི་ཝོལ་སི་ཊི་རིཊ་དང་། དེ་བཞིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ལས་རྩོལ་སྒྲིག་འཛུགས་ཀྱི་གཞོགས་འདེགས་ལྡན་པའི་ངང་ངོ་རྒོལ་བ་སྟོང་ཚོས་གཟའ་འཁོར་འདི་ནང་ཨ་རིའི་དཔལ་འབྱོར་ནང་དབུལ་ཕྱུག་གི་ཁྱད་པར་ཆེ་བ་དང་། ལས་མེད་ཀྱི་ཁ་གྲངས་མཐོ་བ་དང་། གཞུང་གནས་སུ་ཚོང་པའི་དངུལ་གྱི་ཤུགས་རྐྱེན་ཆེ་བ་དང་། གཞུང་གིས་2008ལོར་ཝོལ་སི་ཊི་རིཊ་ཀྱི་ཚོང་པ་ཆེན་པོ་ཚོར་མི་མང་གིས་ཁྲལ་བརྒྱབ་པའི་དངུལ་ནས་རོགས་པ་ཤུགས་ཆེ་བྱས་པ་སོགས་ལ་ངོ་རྒོལ་བྱས་ཡོད་པ་རེད། The corporations pay cuts! No way! ངོ་རྒོལ་བ་ཚོས་ཨ་རི་ནི་འབྱོར་ལྡན་གྲངས་ཉུང་ཞིག་གིས་དབང་བསྒྱུར་བའི་རྒྱལ་ཁབ་ཞིག་ཆགས་འགྲོ་གི་ཡོད་པ་དང་། ཨ་རི་བ་1%མ་གཏོགས་དེ་མིན་བྱིངས་ལ་ཁང་གླ་སྤྲོད་རྒྱུ་དང་ལས་ཀ་ཐོབ་རྒྱུར་དཀའ་ངལ་འཕྲད་ཀྱི་ཡོད་པ་བརྗོད་ཀྱི་ཡོད་འདུག། ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མས་ཨ་མི་རི་ཀའི་གྲོས་ཚོགས་ལ་ཁོང་རང་གིས་འདིང་བའི་ཨ་རིའི་ནང་ལས་མེད་ཀྱི་དཀའ་ངལ་སེལ་ཐབས་ཀྱི་ཨ་སྒོར་ཐེར་འབུམ་447མ་གནས་ཀྱི་ལས་འཆར་དེ་མདུན་སྐྱོད་བྱ་རྒྱུར་བཀའ་འཁྲོལ་གནང་བར་འབོད་སྐུལ་གནང་ཡོད་པ་རེད། What I've done over the last several weeks is to take the སྲིད་འཛིན་གྱིས་གསུང་རྒྱུ་ལ། ལས་འཆར་འདི་ཡིས་དགེ་རྒན་དང་མེ་གསོད་རུ་ཁག་སྤྱི་བདེ་ཉེན་རྟོག་པ། ཨ་ཕོ་རྒྱག་མཁན་ལ་སོགས་པ་མི་ས་ཡ་2མན་ཙམ་ཞིག་ལ་ལས་ཀ་བསྐྲུན་ཐུབ་པ་བརྗོད་གནང་ཡོད་པ་རེད། རོའི་ཊར་གསར་འགྱུར་ལས་ཁང་གི་གསར་འགོད་པ་ཁག་ཅིག་གིས་བྱང་ཀོ་རི་ཡ་ནས་བརྙན་པར་འཁྱེར་ཡོང་བའི་ནང་དམར་ཤོག་གི་དབང་བསྒྱུར་བའི་ཡུལ་དེའི་ནང་ཟས་བཅུད་མ་འདང་བའི་ཉམ་ཐག་པའི་ཕྲུ་གུའི་གནས་སྟངས་ཀྱི་པར་འཁྱེར་ཡོད་པ་རེད། དེ་དག་གིས་དམར་ཤོག་གི་དབང་བསྒྱུར་བྱས་པའི་ཡུལ་དེའི་ནང་ཡུལ་མིར་བཟའ་བཅའ་འདང་ངེས་མེད་པའི་དཀའ་ངལ་ཚབས་ཆེན་ཡོད་པའི་གནས་ཚུལ་ལ་དོ་སྣང་རྒྱ་ཆེ་སྒྲུབ་ཐུབ་བཞིན་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་སྙན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་གནས་ཚུལ་ཞིབ་ཕྲ་ཁག་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ་ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་རྟག་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། ད་ད་ལྟ་ང་ཚོ་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། ད་རིང་གི་ང་ཚོའི་གྲོས་གླེང་གི་ལས་རིམ་ནང་དུ་བོད་ནང་དུ་དགེ་འདུན་པ་ཚོས་གཅིག་རྗེས་གཉིས་མཐུད་ཀྱིས་སྐུ་ལུས་མེར་སྲེག་གིས་རྒྱ་ནག་གཞུང་གི་དྲག་གནོན་ལ་ངོ་རྒོལ་ཚད་མཐོ་ཤོས་དེ་གནང་གི་ཡོད་པ་དང་། ཁོ་ཚོའི་ངོ་རྒོལ་དེ་ཚོས་རྒྱ་ནག་གཞུང་གི་སྲིད་བྱུས་ལ་འགྱུར་ལྡོག་འགྲོ་རྒྱུའི་ཐད་ལ་ཤུགས་རྐྱེན་ཐེབས་མིན་སོགས་ཀྱི་ཐད་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་གི་ལས་རིམ་ནང་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་ཀིརྟི་སྒྲོལ་དཀར་ལྷ་མོ་ལགས་གདན་འདྲེན་ཞུས་ཡོད་པ་དང་། དེ་བཞིན་དུ་ཡང་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་བདེན་མཐའ་མ་གསལ་བའི་བར་དུ་འཐབ་རྩོད་གནང་རྒྱུའི་དམ་བཅའ་ཡོད་པ་དང་། ལས་འགུལ་ཤུགས་ཆེ་གནང་མཁན་བསྟན་འཛིན་བརྩོན་འགྲུས་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། དང་པོ་དེ་རྣམ་པ་གཉིས་ཀ་ལ་ཡང་ངས་དྲི་བ་ཕུལ་ཡ་གཅིག་ལ་ཡ། ད་ད་རིང་རང་ཡང་བསྐྱར་བོད་ནང་གི་ད་རང་ཞོགས་ཀའི་ཆུ་ཚོད་11་ལྷག་ཞིག་ལ་ཡ། མཁའ་དབྱིངས་ལགས་ཞུ་བ་དགུང་ལོ་18་དང་ཆོས་འཕེལ་ལགས་ཞུ་བ་དགུང་ལོ་19་ཡིན་པ་གཉིས་ནས་ཡང་སྐུ་ལུས་ལ་མེར་སྲེག་བཏང་པའི་གནས་ཚུལ་དེ་འདྲ་བྱུང་ཤག་ད་དེ་ཚོ་ང་ཚོས་རིམ་པ་བྱས་བྱས་གནས་ཚུལ་མང་པོ་ཅིག་བྱུང་བ་གསན་ཐོས་བྱུང་ཡོད་རེད། བྱས་ཙང་དང་པོ་དེ་བསྟན་འཛིན་བརྩོན་འགྲུས་ལགས་གནས་ཚུལ་དེ་ཚོ་གསན་པའི་སྐབས་སུ་དགོངས་ཚུལ་ག་རེ་ཡོང་གནང་གི་འདུག། ལགས་སོ། ད་ལྟ་བསྟན་འཛིན་བརྩོན་འགྲུས་ལགས་ཀྱི་གསུང་དེ་ད་ལྟ་ཐོས་ཡག་ཏོག་ཙམ་དཀའ་ངལ་ཡོད་ས་རེད། བྱས་ཙང་སྔོན་ལ་ཀིརྟི་སྒྲོལ་དཀར་ལྷ་མོ་ལགས། ཀིརྟི་སྒྲོལ་དཀར་ལྷ་མོ་ལགས་ནས་ད་ཡང་བསྐྱར་ད་རང་གི་གནས་ཚུལ་དེ་ཚོ་གསན་ཡོད་ཀྱི་རེད། ག་རེ་དགོངས་ཚུལ་ཡོང་གནང་གི་འདུག། ལགས་སོ། ད་ད་ལྟ་གནས་ཚུལ་འདི་ཅིག་ཐོས་མ་ཐག་ཏུ་ཅིག་དངོས་གནས་སེམས་འཚབ་ཚད་ལས་བརྒལ་བ་ཅིག་འདུག་ཅིག་རང་བཞིན་མེད་པ་འདུག་ཅིག་བྱུང་བསྡད་ཅིག་ཆགས་བསྡད་ཡོད་རེད། སྐུ་སྲོག་མེ་མཆོད་ཕུལ་ཡས་འདི་དངོས་གནས་དྲང་གནས་ཀྱི་ཅིག་རླབས་ཆེན་གྱི་མཛད་པ་ཞིག་དང་། འདི་ནི་དངོས་གནས་དྲང་གནས་ཀྱི་བསྟན་པ་དང་འགྲོ་བའི་གི་དོན་དུ་ཨ་ནི་ལུས་སྲོག་ལོངས་སྤྱོད་བཅས་པ་ལ་ཡ་ཨ་ནི་ཅིག་བདེ་བར་བསྔོ་བ་ཞིག་དང་། ད་ག་ནང་བཞིན་ཤིན་ཏུ་རྩ་ཆེན་པོ་ཞིག་དང་། ཨ་ནི་དངོས་གནས་དེ་འདྲས་ཀྱི་སུས་ཀྱང་ཨ་ནི་དེ་འདྲས་མི་ཐུབ་པ་ཞིག་ཅིག་འདུག་ཅིག་གནང་བཞག་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་དེ་འདྲས་ཀྱི་ཨ་ནི་ཅིག་ང་ཚོའི་བསྟུད་མར་འདུག་ཅིག་གནས་སྟངས་ཅིག་ཡོང་བསྡད་དུས་སྐབས་ལ། ང་ཚོའི་བོད་ཀྱི་འཐབ་རྩོད་འདི་མི་རིགས་གཅིག་གི་འཐབ་རྩོད་འདི་གི་ཐོག་ལ་ཡ་བསམ་བློ་ཅིག་བཏང་དུས་སྐབས་ལ་ང་ཚོ་དངོས་གནས་ཅིག་ད་ད་ལྟ་སྐུ་སྲོག་མེ་མཆོད་ཕུལ་མཁན་རྣམ་པ་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་བསྔགས་བརྗོད་དང་དེ་འདྲས་ཞིག་ད་ཧ་ལས་པའི་གི་ཅིག་འདུག་ཅིག་ཡོད། དངོས་གནས་དྲང་གནས་ཀྱི་ཅིག་ཚད་ལས་བརྒལ་བའི་གི་དངོས་གནས་དྲང་གནས་ཀྱི་གཏོང་ཕོད་དེ་ལས་ལྷག་གཏོང་ཕོད་བྱས་ཅིག་གི་ཡོད་མ་རེད། འཛམ་བུ་གླིང་འདིའི་ནང་ལ་ཡ། དེ་འདྲས་ཅིག་ཡིན་དུས་ད་ང་ཚོའི་མི་རིགས་ཅིག་གི་འཐབ་རྩོད་འདི་དེ་འདྲས་ཅིག་གི་ཐོག་ལ་ཡ་བསམ་བློ་ཅིག་བཏང་དུས་སྐབས་ལ་རྒྱ་ནག་གཞུང་གི་སྲིད་བྱུས་འདི་གི་ག་དུས་ཡིན་ནའི་བོད་མི་རིགས་འདི་རྩ་མེད་བཏང་ཡ་ཅིག་གི་ཨ་ནི་སྲིད་བྱུས་འདི་ད་འཁྱེར་བསྡད་ཅིག་ཡོད་རེད། སོང་ཙང་རྒྱ་ནག་གཞུང་གིས་ཨ་ནི་ཅིག་མི་རིགས་རྩ་མེད་བཟོ་ཡ་དེ་ང་ཚོས་དངོས་གནས་དྲང་གནས་རྩ་བ་ཉིད་ནས་ཨ་ནི་ཅིག་བཟོད་མི་ཐུབ་ཡ་ཅིག་ང་ཚོས་ཀྱི་ངེས་པར་དུ་ཨ་ནི་ཅིག་བཟོ་དགོས་ཡ་དེ། བོད་མི་མི་རེ་ངོ་རེ་ལ་ཨ་ནི་ཅིག་གི་འགན་དབང་ཆ་ཚང་གཅིག་མཚུངས་ཅིག་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། མ་ཟད་ད་ལྟ་སྐུ་སྲོག་བློས་བཏང་འདུག་ཅིག་རྦད་དེ་སྐུ་སྲོག་ཅིག་མེ་མཆོད་ཚུན་ཆད་ཕུལ་དགོས་ཡ་གི་རྒྱུ་མཚན་དེ་ཚོ་ཆ་བཞག་པ་འདྲ་བོ་ཅིག་ཡིན་པ་ཡིན་ན། དངོས་གནས་དྲང་གནས་ཀྱི་བོད་ནང་ལ་རྒྱལ་གཅེས་དཔའ་བོ་རྣམ་པས་ཀྱི་སྐུ་སྲོག་མེ་མཆོད་ཕུལ་བ་འདི་གས་དེ་དངོས་གནས་ཕྱི་ལོ་2008་ཚུན་ཆད་ནས་ཨ་ནི་འཛམ་བུ་གླིང་གི་ཨ་ནི་འཛམ་བུ་གླིང་ཚང་མས་ཀྱི་མཐོང་ཆོས་སུ་གྱུར་བའི་གི་ད་རྒྱ་ནག་གཞུང་གི་ཨ་ནི་བོད་ནང་ལ་འགྲོ་བ་མི་གི་ཐོབ་ཐང་རེད། ད་ག་ནང་ཆོས་དད་རང་དབང་རེད། སོ་སོའི་སྐད་ཡིག་དང་ཨ་ནི་བོད་རིག་གཞུང་བཅས་པའི་གི་རང་དབང་དགོས་ཡོད་པའི་གི་ཨ་ནི་རེ་འབོད་ཞུས་ཡོད་པ་དེ་དེ་གས་དེ་ཚང་མ་རྒྱ་ནག་གཞུང་གིས་རྡོག་རོལ་བཏང་བྱས། ཆེད་མངགས་རྡོག་རོལ་བཏང་བྱས། དེ་མ་ཚད་པའི་གི་ཨ་ནི་མི་སྤྱོད་ལས་འདས་པའི་གི་ཁྲིམས་གཅོད་བཙོན་འཇུག་མནར་གཅོད་མི་གསོད་གྲངས་ལས་འདས་པ་ཅིག་བྱས་བསྡད་ཡོད་རེད། ཡིན་ནའང་ རྒྱ་ནག་གཞུང་གིས་དེ་ཚོ་ཅིག་ངོས་ལེན་བྱེད་ཡ་ཅིག་དང་ཕར་བཞག་ཁས་ལེན་ཙམ་ཡང་ཅིག་བྱེད་ཀྱི་ཡོད་མ་རེད། དེ་ཚོ་ཧ་ཅང་གི་ཨ་ནི་དཔེ་ཁོ་རང་འཛམ་བུ་གླིང་ཚང་མས་ཀྱི་དངོས་གནས་དྲང་གནས་གཟིགས་ཞིབ་ཅིག་གནང་དགོས་ཡ་དེ་ཚང་མ་ཨ་ནི་ཅིག་འགན་ཅིག་ཡོད་པའི་གི་ཡིན་དུས་གང་ལ་ང་ཚོས་མཐའ་གཅིག་ཏུ་ཨ་ནི་རྒྱ་ནག་གཞུང་ལ་ཡང་ངོ་རྒོལ་ཞུ་ཡ་ཡིན་ལབ་ནས་ཞུ་ཡ་གཅིག་དང་དེ་མ་ཚད་པའི་གི་བོད་དོན་འདི་ ལགས་སོ། མུ་མཐུད་ནས་ཡིན། ཨ་ནི་ད་འདི་བར་དུ་ལ་བསྟན་འཛིན་བརྩོན་འགྲུས་ལགས་ཞུ་ཡོད་ན། བསྟན་འཛིན་བརྩོན་འགྲུས་ལགས་ཞུ་ཡོད་ན། གསན་གྱི་ན། ལགས་སོ། བསྟན་འཛིན་བརྩོན་འགྲུས་ལགས་ཞུ་ཡོད་ས་མ་རེད། ད་སྒྲོལ་དཀར་ལགས་ཀྱིས་ད་ལྟ་གོང་ལ་ཡང་ངོ་སྤྲོད་གནང་སོང་། ད་སེམས་འཚབ་ཆེན་པོ་ཞེ་དྲག་ཡོད་པའི་སྐོར་གསུངས་སོང་། སྒྲོལ་དཀར་ལགས་ངོས་ནས་བྱས་པ་ཡིན་ན་ཀིརྟི་ས་ཁུལ་ནས་ཕེབས་པ་ཅིག་ག་ས་ཕ་ཡུལ་ཡིན་པ་ཅིག་དང་ད་ག་ནང་བཞིན་ཕྱི་ལོགས་ནས་ད་གསར་འགྱུར་ཐོག་ལ་ཐུགས་སྣང་གནང་བ་ཞིག་རེད། ཀིརྟི་དགོན་པའི་གི་སྐུ་ཞབས་དང་ད་ག་ནང་བཞིན་གྱི་ཉེ་ཆར་ཨ་ནི་རྟའུ་ཉི་མཚོ་དགོན་པའི་གི་སྐུ་ཞབས་ཚོ་གི་སྐུ་ཞབས་ག་སོ་ར་ཚེ་དབང་ནོར་བུ་ལགས་ཀྱིས་ངོ་རྒོལ་གནང་བའི་གནས་ཚུལ་འདི་འདྲ་བྱུང་བ་རེད། ད་ལུས་སྲོག་མེར་སྲེག་བཏང་ཡག་གི་ད་ཚད་མཐོའི་ངོ་རྒོལ་གྱི་རྣམ་པ་འདི་འདྲས་ཀྱི་བསྟན་དགོས་ཡ་འདི་རྐྱེན་གཙོ་བོ་འདི་ག་པར་འཕྲད་དགོས་རེད་དགོངས་གནང་གི་འདུག་ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། དངོས་གནས་ང་ཚོའི་དེ་འདྲས་ཀྱི་དཔེ་ཁོ་རང་རྒྱ་ནག་གཞུང་གི་སྲིད་ཇུས་འདི་དཔེ་ཁོ་རང་ཚད་ལས་བརྒལ་བའི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་རྩ་འགལ་ཡིན་པ། ལྷག་པར་དུ་བོད་ལ་འཛིན་པའི་གི་སྲིད་ཇུས་འདིའི་ཐོག་ལ་ང་ཚོའི་བོད་མི་ཚང་མས་གི་ཨ་ནི་དེ་ལ་ཡང་མོས་མཐུན་མེད་པ་ཅིག་འདོད་བློ་མ་ཁེངས་པ་ཅིག་ཨ་ནི་གསལ་པོ་ཡིན་པ་ཅིག་དེ་ནས་མཚོན་ཐུབ་པའི་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མ་ཟད་འདོད་བློ་ཁེངས་མེད་པ་མ་ཚད་དཔེ་ཁོ་རང་ད་ལྟ་མུ་མཐུད་ནས་གཅིག་མཐུད་གཉིས་མཐུད་བྱས་བྱས་ཨ་ནི་ང་ཚོའི་དཔེ་ཁོ་རང་ཅིག་ད་དངོས་གནས་དཔེ་དེ་དགེ་འདུན་པ་རྣམ་པ་ཚུན་ཆད་ནས་དཔེ་དེ་སོ་སོའི་སྲོག་ཚུན་ཆད་ཨ་ནི་མེ་མཆོད་ཕུལ་བྱས་དེ་འདྲས་ཀྱི་ཨ་ནི་དཔེ་ཁོ་རང་བཟོད་སྒོམ་མེད་པའི་གི་རྒྱ་ནག་གཞུང་གི་སྲིད་བྱུས་འདི་ལ་ཨ་ནི་བཟོད་སྒོམ་མ་ཐུབ་པའི་གི་ད་ལྟ་བར་ལ་ཡང་ཨ་ནི་ཅིག་2008་ཚུན་ཆད་ནས་ཨ་ནི་དཔེ་ཁོ་མནར་གཅོད་གདུག་རྩུབ་དཔེ་དེ་ཚད་ལས་བརྒལ་བ། དེ་འདྲས་ཅིག་བཏང་བསྡད་པ་འདི་གས་དེ་ཨ་ནི་གྲངས་ལས་འདས་པ་ཅིག་བྱས་བསྡད་ཡོད་པ་འདི་གས་དེ་དངོས་གནས་དྲང་གནས་ཀྱི་ཨ་ནི་ང་ཚོས་ད་ལྟ་རྒྱ་ནག་གཞུང་གིས་ངོས་ལེན་བྱས་ཅིག་དང་ཕར་བཞག་རྡོག་རོལ་མཐའ་གཅིག་ཏུ་བཏང་ནས་ཁས་ལེན་ཙམ་ཡང་ཅིག་བྱེད་ཀྱི་ཡོད་མ་རེད། དེ་ཚོ་བསམ་བློ་ཅིག་བཏང་དུས་ག་ལ་དངོས་གནས་ཅིག་ད་ལྟ་ཨ་ནི་ཅིག་ང་ཚོའི་བོད་ནང་གི་གནས་སྟངས་འདི་གས་དེ་ཚང་མ་ད་དངོས་གནས་དྲང་གནས་རྒྱ་ནག་གཞུང་གིས་དངོས་གནས་དྲང་གནས་ཀྱི་ཅིག་རྒྱ་ནག་གཞུང་གི་ཁྲིམས་རྒྱ་ནག་ཅིག་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་དཔེ་རྩ་ཁྲིམས་ཀྱི་ནང་ལ་ཨ་ནི་སྒྲིག་གཞི་རྩ་ཁྲིམས་ཀྱི་ནང་དང་སྒྲིག་གཞི་ཁག་ནང་ལ་ཆ་རྐྱེན་ཡོད་པ་ཙམ་མ་གཏོགས་དངོས་གནས་བོད་ནང་གི་ཨ་ནི་ཅིག་བོད་མི་གི་བདེ་དོན་དང་དགོས་དོན་འདི་གས་དེ་ལ་རྩ་བ་ཉིད་ནས་ཨ་ནི་དཔེ་ཁོ་རང་ཡ་ལན་མ་བྱས་པའི་དེ་འདྲའི་གི་ཨ་ནི་དཔེ་ཁོ་རང་ག་དུས་ཡིན་ནས་ཨ་ནི་ཅིག་སེམས་ནང་ལ་ཡང་ཨ་ནི་སྡུག་བསྔལ་ཨ་ནི་བོད་པའི་གི་ཆོས་རིག་གཞུང་སྐད་ཡིག་འདི་གས་དེ་ཚང་མ་རྡོག་རོལ་བཏང་བྱས་འདི་འདྲས་ཡོང་དུས་ག་ལ་བཟོད་སྒོམ་བྲལ་བའི་གི་ཐོག་ནས་ད་སྐུ་སྲོག་ཚུན་ཆད་ཨ་ནི་མེ་མཆོད་ཕུལ་དགོས་ཡ་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་མ་ཚད་བོད་དོན་ཙམ་ཅིག་ཨ་ནི་བོད་དོན་འདི་གས་དེ་འབུར་ཙམ་ཅིག་བཏོན་པ་ཡིན་པ་ཡིན་ནའི་ཨ་ནི་བཙོན་འཇུག་དང་ཨ་ནི་ནག་ཉེས་སྣ་ཚོགས་ཁག་དཀྲི་བྱས་བྱས་ཨ་ནི་འཛིན་བཟུང་བྱེད་ཀྱི་ཡོད་རེད་ལ། ད་ག་ནང་བཞིན་ཨ་ནི་ཅིག་ཉེ་བའི་གི་ཆ་ཡིན་ནའི་གཞོན་སྐྱེས་མང་པོས་དངོས་གནས་རྒྱ་ནག་གཞུང་གིས་ཨ་ནི་ཅིག་བོད་ཐོག་སྲིད་བྱུས་འདི་ལ་ཡ་ཨ་ནི་སྲིད་བྱུས་འཛིན་སྟངས་འདིའི་ཐོག་ལ་ཡ་མཐའ་གཅིག་འདོད་བློ་མ་ཁེངས་པའི་གི་ཐོག་ནས་གདུག་རྩུབ་མནར་གཅོད་འདི་ག་དང་མུ་མཐུད་ནས་ཉིན་མཚན་བསྟུད་མར་ཅིག་ཡོང་བསྡད་ཀྱི་ཡོད་པའི་དེ་ཚོ་བཟོད་སྒོམ་བྲལ་བའི་གི་ཐོག་ནས་འདུག་སེ་ཅིག་ཞུས་བཞག་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་ག་ནང་བཞིན་ཨ་ནི་ད་ལྟ་སྐུ་སྲོག་མེ་མཆོད་ཕུལ་མཁན་ཚོའི་གི་ཨ་ནི་འབོད་ཚིག་གི་ཐོག་ནས་ཡིན་པ་ཡིན་ནའི་འཛམ་བུ་གླིང་ལ་གསལ་པོ་ཅིག་ཆགས་བསྡད་ཀྱི་གནད་དོན་འདི་ཚོ་རྒྱུ་རྐྱེན་ག་བ་ལ་བརྟེན་བྱས་ཞུ་དགོས་ཀྱི་ཡོད། འདི་འདྲའི་སོ་སོའི་སྲོག་ཚུན་ཆད་བློས་བཏང་དགོས་ཀྱི་ཡོད་པ་དེ་ཨ་ནི་དེ་གནད་དོན་ཚང་མ་ཅིག་བོད་ལ་རང་དབང་དགོས་ཡོད་པ་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ཨ་ནི་གོང་ས་མཆོག་བོད་ལ་ཨ་ནི་ཅིག་གདན་འདྲེན་ཞུ་དགོས་ཡ་ཡོད་པ་དང་བོད་ལ་ཆོས་དད་རང་དབང་མེད་པ་དང་ཨ་ནི་འདི་ནས་ཚང་མ་གསལ་པོ་ཅིག་ཆགས་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་ཟེར་ལབ་ནས་ཞུ་ཡ་ཡིན། ལགས་སོ། ཀིརྟི་སྒྲོལ་དཀར་ལྷ་མོ་ལགས། ད་ད་ལྟ་གོང་ལ་ཡ་ཁྱེད་རང་གིས་གསུངས་སོང་། ང་ཚོའི་བོད་མིའི་འཐབ་རྩོད་འདི་མི་རིགས་གཅིག་གི་འཐབ་རྩོད་ཡིན་ཙང་ད་དུས་ཡུན་ཡིན་ནའི་རིང་པོ་འགོར་སྲིད་ཡ་ད་དེ་འདྲས་འགྲེལ་བཤད་གནང་སོང་། བྱས་ཙང་ཀ་བོད་ནང་ལོགས་ལ་ཡ་དགེ་འདུན་པ་གཅིག་རྗེས་གཉིས་མཐུད་ཀྱིས་ད་སྐུ་ལུས་མེར་སྲེག་བཏང་པའི་གནས་ཚུལ་དེ་བྱུང་དུས་ཙམ་པ། མི་མི་རེ་ངོ་རེ་གི་བསམ་ཚུལ་ད་ཡོང་གི་ཡོད་རེད། བསམ་ཚུལ་ཡིན་ནའི་མི་འདྲ་བ་ཡོང་གི་རེད། མང་ཆེ་ད་ག་སོ་རེད། ད་ཕངས་པོ་རེད་གསུང་མཁན་འདུག་ཕྱོགས་ཡོངས་ནས་ཚང་མས་ད་ཁོང་ཚོའི་བློ་སྟོབས་དང་སྙིང་སྟོབས་དང་རྒྱལ་ཞེན་ལ་ད་ངོས་འཛིན་གཅིག་པ་བྱེད་ཀྱི་ཡོད་རེད། དེ་ལས་ཡིན་ནའི་དགུང་ལོ་ཆུང་ཆུང་དེ་འདྲས་སྐུ་སྲོག་བློས་བཏང་པ་དེ་ཞེ་དྲག་ཕངས་པོ་རེད་ཟེར་མཁན་དང་། ད་ག་ནང་བཞིན་ད་མི་ཚེ་ལ་བདག་གཅེས་བྱས་བྱས་མི་ཚེའི་ནུས་པ་དེ་མུ་མཐུད་ནས་འཐབ་རྩོད་ལ་བེད་སྤྱོད་གཏང་དགོས་ཀྱི་རེད་གསུང་མཁན་དེ་འདྲས་ཁག་གཉིས་ཙམ་ཡོང་བསྡད་ཀྱི་འདུག་བྱས་ཙང་ཁྱེད་རང་དགོངས་ཚུལ་ལ་ཡ་ད་ག་རེ་དགོངས་གནང་འདུག་ད་གནས་ཚུལ་ཁ་ཕྱོགས་གཉིས་ཆ་ཡོང་གི་ཡོད་རེད། ཕྱོགས་གཅིག་ནས་དངོས་གནས་ཅིག་སྐུ་སྲོག་མེ་མཆོད་ཕུལ་མཁན་ལ་ཡང་དངོས་གནས་ཅིག་བསྔགས་བརྗོད་ཞུ་མཁན་འདུག་ཞིག་ཡོང་གི་རེད། བསྔགས་བརྗོད་འོས་པ་ཅིག་ དངོས་གནས་ཅིག་བསྔགས་བརྗོད་འོས་པ་ཅིག་ནི་ཁོ་རང་བཞིན་གྱིས་ཆགས་བསྡད་ཡོད་རེད། དེ་བསྔགས་བརྗོད་ཞུས་པ་དེ་གི་ཐོག་ནས་ཡིན་ནའི་མུ་མཐུད་བྱས་ཨ་ནི་སྐུ་སྲོག་མེ་མཆོད་ཕུལ་གྱི་ཡོད་པ་དེ་གི་ཐོག་ནས་ང་ཚོས་ཀྱི་ཨ་ནི་ཅིག་གོ་བ་དེ་ཨ་ནི་ཅིག་བཞེས་དགོས་ཡ་དེ་དེ་ཅིག་དངོས་གནས་དྲང་གནས་ཀྱི་ཅིག་མ་ཤེས་པ་ཅིག་གནང་རོགས་གནང་ཟེར་ལབ་ནས་ང་རང་གི་ཨ་ནི་ཅིག་ངོས་ནས་སེམས་གཏིང་ནས་ཅིག་ད་འདུག་སེ་ཅིག་ཞུ་ཡ་ཅིག་ཡིན། གང་ཡིན་ཞུས་པ་ཡིན་ན་ང་ཚོའི་མི་རིགས་ཀྱི་ཨ་ནི་འཐབ་རྩོད་དེ་རྒྱུན་འཁྱོངས་ཀྱི་དཔེ་ཁོ་རང་ཅིག་བྱེད་དགོས་ཡ། ལྷག་པར་དུ་ཨ་ནི་ཅིག་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་ཐོག་ནས་ཡིན་ནའི་ང་ཚོའི་མི་རིགས་རྩ་མེད་བཏང་དགོས་རེད། ཨ་ནི་རྒན་པ་ཚོ་ཨ་ནི་ཅིག་ད་ཅིག་མི་རིགས་ཅིག་མི་རབས་དང་པོ་གཉིས་པ་དེ་ཚོ་ཅིག་རིམ་པས་ཀྱི་རྫོགས་འགྲོ་གི་ཡོད་རེད། ཨ་ནི་ཅིག་ད་ན་གཞོན་འདི་གས་དེ་ཨ་ནི་མ་འོངས་པའི་བོད་ཀྱི་རྩ་དོན་འདི་ག་ག་ཚོད་གནས་སྟངས་ག་ག་ཚོད་ཆགས་ཀྱི་ཡོད་མེད་འདི་གས་དེ་གཞོན་སྐྱེས་ལ་རག་ལས་ཀྱི་ཡོད་དུས་སྒང་ལ་གཞོན་སྐྱེས་དངོས་གནས་དྲང་གནས་ཀྱི་རྣམ་པ་ཚོའི་གི་ངོས་ནས་ཡིན་ན་དངོས་གནས་ལྷག་བསམ་དང་སྙིང་སྟོབས་དང་ཨ་ནི་དཔེ་ཁོ་རང་དངོས་གནས་དེ་ཚོ་ཅིག་དངོས་གནས་སྲོག་བློས་བཏང་གནང་བ་དེ་ལ་ཡང་དངོས་གནས་དྲང་གནས་ཀྱི་སེམས་གཏིང་ནས་ཨ་ནི་དཔེ་ཁོ་རང་ང་ཚོའི་གི་ཨ་ནི་དཔེ་ཨ་ནི་ཅིག་བཀུར་དུ་འོས་པ་ཅིག་ཨ་ནི་དཔེ་རྩེ་ཕུད་ཅིག་འདུག་སེ་ཅིག་དངོས་གནས་དྲང་སུ་གང་གིས་བྱེད་མི་ཐུབ་པ་ཅིག་དེ་ལས་ལྷག་བྱས་མེད་པ་ཅིག་རེད། དེ་ལས་མི་རིགས་གཅིག་གི་འཐབ་རྩོད་ཅིག་གི་ཐོག་ལ་ཡང་དངོས་གནས་ཅིག་ང་ཚོ་བོད་ཕྱི་ནང་གཉིས་ཀའི་ཚང་མས་ཀྱི་ང་ཚོས་ད་རིག་པ་སྒྲིམ་དགོས་ཡ་ཅིག་ཆགས་ཀྱི་འདུག་བོད་མི་རིགས་ཀྱི་འཐབ་རྩོད་དེ་ཅིག་ཡིན་དགོས་ཡ་གནས་ཚུལ་ཅིག་ཡིན་དུས་སྒང་ལ་ཞེ་དྲག་གནད་འགག་ཅིག་མཐོང་གི་འདུག་ཐུགས་ལ་ངེས་པར་དུ་བཞག་དགོས་ཡ་ཅིག་འདུག་ད་དངོས་གནས་དྲང་གནས་ཀྱི་ད་གཞོན་སྐྱེས་ཚོའི་གི་སྙིང་སྟོབས་རེད་བ་ལ། ཨ་ནི་དཔའ་བོ་རྣམ་པའི་གི་རྣམ་དཔྱོད། སྤྱི་སེམས། ཨ་ནི་ཅིག་བློ་སྟོབས་འདི་གས་དེ་དངོས་གནས་ཅིག་བོད་བསྟན་འགྲོའི་གི་སླད་དུ་མི་རིགས་ཀྱི་ཆེད་དུ་འཐབ་རྩོད་རྒྱུན་འཁྱོངས་ཀྱི་ཆེད་དུ་ཞུ་རྩའི་བདེན་བདར་དང་། ཨ་ནི་བེད་སྤྱོད་རྒྱུན་འཁྱོངས་བྱུང་ན་ཨ་ནི་ཅིག་ཕུགས་རྒྱང་རིང་པོའི་གི་ཕན་ཐོགས་ལ་རླབས་ཆེན་གྱི་ཨ་ནི་བེད་སྤྱོད་ཅིག་ཐུབ་ཡ་དེ་ཁེ་ཕན་ཆེ་བ་ཅིག་ཨ་ནི་མི་ཡོང་ང་བསམ་ནས་དེ་དགོངས་པ་ཅིག་བཞེས་དགོས་ཀྱི་མེད་ན་བསམ་ནས། དེ་འདྲས་ཅིག་ང་རང་ཚོའི་ངོས་ནས་ཨ་ནི་ཅིག་གཞོན་སྐྱེས་ཚོ་ལྷག་པར་དུ་ཐབས་མཁས་ཐུགས་རྗེ་ལྡན་པའི་གི་ཐོག་ནས་བོད་མི་རིགས་ཀྱི་ཨ་ནི་དཔེ་ཁོ་རང་མི་རིགས་གཅིག་གི་ཨ་ནི་དཔེ་ཁོ་རང་ད་ཨ་ནི་རྩ་དོན་ཅིག་ཡིན་དུས་སྒང་ལ་དེ་རྒྱུན་འཁྱོངས་བྱེད་དགོས་ཡ་དེ། དེ་ལས་ཀྱང་ཨ་ནི་གལ་བ་དངོས་གནས་དྲང་གནས་དེ་ཡང་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར་ལབ་ནས་དེ་འདྲས་ཅིག་སེམས་ནང་ནས་ཤར་གྱི་འདུག་ལ། ལགས་སོ། ད་བསྟན་འཛིན་བརྩོན་འགྲུས་ལགས་ཐུག་ཡོད་ས་རེད། བསྟན་འཛིན་བརྩོན་འགྲུས་ལགས། ད་ད་རང་ཞོགས་པ་ཡང་བསྐྱར་རྔ་བ་རྫོང་གི་ནང་ལོགས་ལ་ཡ་གི་ག་ཟེར་རེད། མི་གཉིས་ཀྱི་སྐུ་ལུས་ལ་མེ་བསྲེགས་བཏང་མ་ཟད་པའི་ཁོ་གཉིས་གཉིས་ཀ་དགུང་ལོ་18་དང་19་བྱས་པ་ལོ་ཆུང་ཅིག་རེད་ཤག་གནས་ཚུལ་དེ་ཁྱེད་རང་ཡིན་ནའི་གསན་ཡོད་ཀྱི་རེད། དགོངས་ཚུལ་ག་རེ་བྱུང་གནང་སོང་། འདི་གསན་པ་ད་ག་ལགས། ད་གནས་ཚུལ་འདི་ད་ལྟ་ད་རབ་དང་རིམ་པ་མང་པོ་ཅིག་བྱུང་སོང་། གནས་ཚུལ་འདི་ག་དུས་ཅིག་བྱུང་པ་ཡིན་ནའི་གོ་བ་དང་ལམ་སང་སེམས་ཡ་དམ་ཤུགས་ཤུགས་ཀྱིས་བྱས་ནས་ཅིག་ད་གང་ལྟར་ཅི་དྲག་བསམ་ཡས་ཀྱི་བསམ་བློ་འདི་ཡོང་བསྡད་ཀྱི་འདུག་ང་ཚོ་དུས་རྒྱུན་ལས་འགུལ་འདི་འདྲས་བྱས་བསྡད་མཁན་རེད། ཨ་ནི་ག་དུས་ཡིན་ནའི་ལས་འགུལ་བྱས་པའི་སྐབས་ལ་ཡ་ཁ་མིག་ལྟ་ས། མིག་ལྟ་ས། སེམས་ཤུགས་བརྟེན་ས་འདི་བོད་ནང་གི་བོད་མི་ཆགས་ཀྱི་ཡོད། བོད་ནང་གི་བོད་མིས་ལས་འགུལ་བྱེད་སྟངས་ག་འདྲས་ཅན་པ་དེ་ཕ་གི་ལ་བལྟས་བྱས། ཨ་ནི་དེའི་གི་མིག་དཔེ་ལེན་བྱས། ཨ་ནི་ཕ་ནས་ག་རེ་བྱས་འདུག་ཨ་ནི་དེའི་གི་ཐོག་ནས་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་བརྒྱུད་བསྒྲགས་ཞུ་ཡ་རེད། རྒྱལ་སྤྱིའི་ནང་ནས་རྒྱབ་སྐྱོར་བྱེད་ཡ་རེད། འདི་ང་ཚོ་ལས་འགུལ་བྱེད་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་ཉེ་ཆར་གནས་ཚུལ་ད་ཅིག་གི་སྐུ་ལུས་མཆོད་མེ་ཕུལ་ཡས་ཀྱི་ལས་འགུལ་དེ་འདྲ་རབ་དང་རིམ་པ་བྱུང་པའི་སྐབས་ལ་ཡ། ཨ་ནི་བོད་ནང་གི་ཛ་དྲག་གི་གནས་ཚུལ་འདི་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་ཞུ་ཐུབ་པའི་འདི་འདྲ་ཡོང་གི་འདུག་ལྷག་པར་དུ་གནས་ཚུལ་འདི་འདྲ་བྱུང་པའི་སྐབས་ལ་ཡ། ཨ་ནི་རྒྱ་ནག་གཞུང་ཡིན་ནའི་རེད། མི་མང་ཡིན་ནའི་རེད། དེའི་ནང་ལོགས་ལ་ཡ་འཁྱོག་བཤད་དང་ཆབ་སྲིད་རྩ་བ་ཉིད་ནས་འདྲེས་མེད་པའི་གི་མི་གཅིག་གིས་སོ་སོའི་ལུས་ལ་ཡ་མཆོད་མེ་ཕུལ་བའི་སྐབས་ལ་ཡ། ཨ་ནི་འདི་འདྲས་ཀྱི་ཐོག་ནས་ཨ་ནི་ངོ་རྒོལ་བྱེད་ཡ་འདི་ད་ཅིག་ཚད་མཐོ་ཤོས་ཀྱི་ཨ་ནི་ཞི་བའི་ལས་འགུལ་འདི་འདྲས་ཡིན་པ་སོང་ཙང་། ཨ་ནི་རྒྱ་ནག་མི་མང་ཡིན་པ་ཡིན་ནའི་འདིའི་སྐོར་ལ་ཡ་རྒྱ་ནག་གཞུང་གིས་འགྲེལ་བརྗོད་ག་རེ་བྱས་པ་ཡིན་ནའི་ཨ་ནི་འདི་ལ་ཡ་བསམ་བློ་རྙིང་བ་བཏང་ཡ་དང་། ཨ་ནི་འདི་འདྲས་ཀྱི་ངོ་རྒོལ་བྱས་པའི་གི་རྒྱུ་མཚན་ག་རེ་ཡིན་ནའི་རྟོག་ཞིབ་བྱེད་ཡ་འདི་མི་མང་གི་རང་བཞིན་གྱི་སེམས་པའི་ནང་ཡོང་གི་ཡོད་རེད། འདི་འདྲས་ཀྱི་ཨ་ནི་ནུས་པ་ཡོང་གི་ཡོད་པ་སོང་ཙང་རྒྱ་ནག་གཞུང་ཡིན་པ་ཡིན་ནའི་ཨ་ནི་འདི་སྦས་གསང་བྱེད་དགོས་ཡ་དང་སྦས་ཡ་དང་བཀབ་ཡས་ཀྱི་ཐབས་ཤེས་མང་པོ་ཞིག་གི་འདི་ཁོ་རང་ཚོ་རྒྱ་ནག་མི་མང་ཡིན་པ་ཡིན་ནའི་རེད། རྒྱལ་སྤྱིའི་ནང་ལ་ཡིན་ནའི་རེད། མངོན་གསལ་དོད་པོ་བྱས་ནས་ཨ་ནི་བཤད་མ་བཅུག་ཡས་བཀབ་ཡས་སྦས་ཡས་ཐབས་ཤེས་རང་བྱེད་བསྡད་ཡོད་རེད། དེ་ཙང་འདིའི་ནུས་པ་འདི་ཨ་ནི་གལ་ཆེ་ཤོས་རྒྱ་ནག་ནང་ལོགས་ལ། དེ་ནས་བོད་ཕྱི་ནང་གཉིས་ལ་ཡ་ཨ་ནི་བོད་པ་ཚང་མས་ཀྱི་སེམས་པའི་ནང་ལ་ཡ་ཅིག་སེམས་ཤུགས་བསྐྱར་གསོ་ཅིག་དང་། ཨ་ནི་བོད་རང་བཙན་འཐབ་རྩོད་དེ་ལ་ཡ་ང་ཚོ་ཚང་མས་ནུས་པ་ཅིག་སྤུངས་དགོས་ཀྱི་ཡོད་བསམ་པའི་གི་སེམས་ཤུགས་གསར་བ་འདི་འདྲ་ཅིག་བཟོ་ཐུབ་ཀྱི་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་བོད་དོན་འདི་གནས་ཚུལ་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་བཟོ་ཐུབ་ཡ་དང་། ད་ལྟ་ཡིན་པའི་ནས་ད་ལྟ་ཡོ་རོབ་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། ག་བ་ཚང་མས་ཀྱི་དེ་ལ་ཡ་ཨ་ནི་རྒྱབ་སྐྱོར་གྱི་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ། བསྟན་འཛིན། ལགས་སོ། བསྟན་འཛིན་བརྩོན་འགྲུས་ལགས་གསལ་པོ་ཞེ་དྲག་མི་འདུག་དགོངས་དག་ཡང་བསྐྱར་ཕར་འབྲེལ་མཐུད་ཞུ་ཆོག་ཅེས། དེའི་བར་དུ་ཡང་བསྐྱར་ངས་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ལ་ཡང་བཀའ་འདྲི་ཞུ་ཡ་ཅིག་ལ་དེ་བསྟན་འཛིན་བརྩོན་འགྲུས་ལགས་ཡིན་ནས་གསུངས་སོང་། ད་རྒྱལ་སྤྱིའི་ཐོག་ལ་ཡ་ད་དོ་སྣང་ཡོང་དགོས་ཡག་གི་ཐད་ལ་ཡ་ཕྱི་ཕྱོགས་ནས་ལས་འགུལ་སྤེལ་ཡག་དེ་ཚོ་ཞེ་དྲག་གི་གལ་ཆེན་པོ་རེད་གསུངས་སོང་། བོད་ནང་ལོགས་ལ་ཡ་ཉེ་ཆར་རང་ད་དགེ་འདུན་པ་མང་པོ་ཞིག་གིས་སྐུ་ལུས་མེར་སྲེག་བཏང་པའི་གནས་ཚུལ་དེ་ཚོ་གཅིག་རྗེས་གཉིས་མཐུད་བྱུང་བ་དེ་དེ་ཚོའི་དྲིལ་བསྒྲགས་དེ་ཚོ་ཁྱབ་ཆེ་ལོས་ཁྱེད་རང་གི་ཐུགས་བློ་ཚིམ་པ་ཅིག་བྱུང་སོང་དགོངས་གནང་གི་ཡོད་པས། ད་ད་ལྟའི་བོད་ནང་གི་ཨ་ནི་ཅིག་ད་ལས་འགུལ་འཚེ་མེད་ཞི་བའི་གི་ལས་འགུལ་སྤེལ་གནང་བ་དེ་གས་དེ་དངོས་གནས་དྲང་གནས་ཀྱི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ཡིན་ནའི་དངོས་གནས་དེ་ལས་ལྷག་ཨ་ནི་ཅིག་མཐོང་ད་ཅིག་ལྷག་ཅིག་ཁྱབ་བསྒྲགས་འགྲོ་ཡ་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁྱབ་བསྒྲགས་འགྲོ་དགོས་ཀྱི་མེད་པ་ཅིག་ཆགས་བསྡད་ཡོད་རེད། མཐོང་ཆོས་སུ་གྱུར་པ་ཅིག་ཆགས་བསྡད་ཀྱི་ཡོད་དུས་གང་ལ་དངོས་གནས་འཛམ་བུ་གླིང་རྒྱལ་སྤྱིའི་གི་སྤྱི་ཚོགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ང་ཚོའི་བོད་ནང་གི་གནས་སྟངས་འདི་གས་དེ་དངོས་གནས་དྲང་གནས་ཀྱི་ད་ལྟ་བོད་ནང་གི་ཨ་ནི་བོད་མི་དཔའ་བོ་ཚོས་ཀྱི་དངོས་གནས་འདི་ག་ཚོད་ཅིག་ཨ་ནི་སོ་སོའི་སྲོག་ཚུན་ཆད་སྐུ་ལུས་མེ་མཆོད་ཚུན་ཆད་ཕུལ་བྱས་ཨ་ནི་ད་ག་ན་བོད་རྦད་ཁོ་རང་ཆོལ་ཁ་གསུམ་གྱི་ཨ་ནི་རྦད་ཁོ་རང་ཅིག་གི་བོད་མི་རྦད་དེ་ཚང་མས་ཀྱི་ཨ་ནི་ཅིག་གི་རྡོག་གཅིག་ཏུ་སྒྲིལ་བའི་གི་ཐོག་ནས་ཨ་ནི་དེ་འདྲས་ཅིག་གི་ལས་འགུལ་སྤེལ་དང་སྤེལ་བཞིན་པ་འདི་གས་དེ་དངོས་གནས་དྲང་གནས་ཀྱི་ཨ་ནི་རྦད་ཁོ་ཧ་ལས་པའི་གི་ཨ་ནི་ཁྱབ་བསྒྲགས་དང་ཨ་ནི་འཛམ་བུ་གླིང་གི་ནང་ནས་འཛམ་བུ་གླིང་ཚང་མས་ཀྱི་ངོས་ནས་ཡིན་ནའི་དངོས་གནས་དེ་མཐོང་མ་བྱུང་། འདི་ཧ་གོ་གི་མེད་ཟེར་ཅིག་མེད་པ་ཅིག་ཆགས་ཏེ་དངོས་གནས་དྲང་གནས་ཀྱི་འདི་ཅིག་རང་བཞིན་གྱི་མཐོང་ཆོས་སུ་གྱུར་བ་ཅིག་ཆགས་བསྡད་ཀྱི་ཡོད་དུས་སྐབས་ལ་ཨ་ནི་དེ་ལས་དངོས་གནས་དྲང་གནས་ཀྱི་ཨ་ནི་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་ཚོས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ལ་ཡིན་ནའི་ང་ཚོས་ཀྱི་ཅིག་ལས་འགུལ་སྤེལ་དང་སྤེལ་བཞིན་པ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་ད་ད་ལྟ་ད་འདི་ག་རེ་ཞུ་དགོས་ཀྱི་འདུག་ཟེར་ལབ་ན་ཁྱབ་བསྒྲགས་དངོས་གནས་ཅིག་འདི་ལས་ལྷག་འགྲོ་ཡ་མེད་ན་མ་གཏོགས་ཅིག་འགྲོ་བསྡད་ཀྱི་ཡོད་རེད། དངོས་གནས་རྒྱ་ནག་གཞུང་གི་ཨ་ནི་ཚོར་བ་ཅིག་རྩ་བ་ཉིད་ནས་ཨ་ནི་བྱེད་འདོད་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་འཛམ་བུ་གླིང་ཡོངས་ལ་ཡང་དངོས་གནས་འདི་ལས་རྦད་ཁོ་རང་ཅིག་ཚོར་བ་རང་བཞིན་གྱི་ཡོད་པ་ཅིག་ཨ་ནི་ཅིག་སླེབས་བསྡད་དགོས་ཡ་ཅིག་དངོས་གནས་ཏན་ཏན་ཨ་ནི་ཅིག་བཟོ་ཐུབ་པ་ཅིག་ཨ་ནི་ཅིག་བྱུང་སོང་ཟེར་ལབ་ནས་འདི་འདྲས་ཅིག་བསམ་གྱི་ཡོད། ལགས་སོ། ང་ཚོའི་བཙན་བྱོལ་ལགས་སོ། ལགས་སོ་སྒྲོལ་དཀར་ལགས། ཨ་ནི་ད་བསྟན་འཛིན་བརྩོན་འགྲུས་ལགས་མཐུད་འགྲོ་ཤག་བསྟན་འཛིན་བརྩོན་འགྲུས་ལགས་ཨ་ནི་ད་དཔེར་ན་ད་རིང་རང་ཡང་བསྐྱར་མི་གཉིས་ཀྱི་སྐུ་ལུས་མེར་སྲེག་བཏང་པ་དེ་གནས་ཚུལ་བྱུང་བ་དེ་ཚོ་བརྩིས་པ་ཡིན་ན་ད་2009་ནས་བཀྲ་བྷེ་ལགས་ཀྱིས་འགོ་བཙུགས་བྱས་ད་བོད་ནང་ལོགས་གཅིག་པུ་ལ་ཡ་ད་རིང་གི་གཉིས་བསྡོམས་པས་ད་མི་བརྒྱད་ཆགས་ཀྱི་འདུག་ཁོ་ཚོས་ཀྱི་ངོ་རྒོལ་ལས་འགུལ་ད་ཚད་མཐོ་པོ་དེ་འདྲས་སྐུ་ལུས་ཡན་ཆད་ནས་བློས་བཏང་བྱས་མེར་སྲེག་བཏང་ཡག་གི་གནས་ཚུལ་དེ་ཚོ་འབྱུང་རྐྱེན་དེ་ཁྱེད་རང་ངོས་ནས་ག་རེ་ལ་ཡང་ངོས་འཛིན་གནང་གི་ཡོད། ལགས། ད་འདི་བོད་ནང་ལ་ཡ་ད་ལྟ་ད་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། འདིའི་འབྱུང་རྐྱེན་འདི་རྒྱ་ནག་གཞུང་གིས་བོད་ལ་ཡ་བཙན་འཛུལ་བྱས་ནས་ད་ལྟ་བར་དུ་ཨ་ནི་བཙན་གནོན་རང་གི་ཉར་ཚགས་ཨ་ནི་དྲག་རྩུབ་རང་གི་བཙན་གནོན་ཉར་ཚགས་བྱས་བསྡད་པའི་འདི་ཨ་ནི་འདིའི་རྐྱེན་པས་བྱུང་བ་རེད། ཨ་ནི་ཁོ་རང་ཚོས་ཉར་ཚགས་བྱས་པའི་འདི་ཨ་ནི་ད་ལྟ་བོད་མི་མང་གི་སེམས་པ་བོད་ནང་ལ་ཡ་ཨ་ནི་མི་མང་གི་བདེ་སྡུག་འདི་ལྟ་མ་ཐུབ་པ་བྱས་ནས་ཨ་ནི་མི་མང་གི་བདེ་སྡུག་ལ་ཡ་ལྟ་ཡ་ད་ཕར་བཞག་ཨ་ནི་ག་དུས་ཡིན་པ་ཡིན་ནའི་མི་མང་གི་བདེ་སྡུག་དང་མི་མང་གི་གནས་ཚུལ་རྩ་བ་ཉིད་ནས་མ་ཉན་པ། མི་མང་སྒང་ལ་ཡ་ག་དུས་ཡིན་ནའི་དྲག་སྤྱོད་རང་གི་ཐོག་ནས་སྲིད་ཇུས་ཟིན་ཡས་ཀྱི་གནས་སྟངས་འདི་ད་ཛ་དྲག་པོ་ཞེ་པོ་ཅིག་ཆགས། ཨ་ནི་མི་མང་ཧབ་སུ་མ་ཐུབ་པ་སོང་ཙང་ཨ་ནི་དམག་མི་མང་རུ་བཏང་། ཉེན་རྟོག་པ་མང་རུ་བཏང་། ཨ་ནི་མི་མང་དཀྱིལ་ལ་ཡ་ད་དུང་གསང་བའི་གི་ལས་ཀ་བྱེད་མཁན་འདི་འདྲའི་མང་པོ་ཞེ་པོ་ཅིག་བཏང་བྱས་ཨ་ནི་མི་མང་ཧབ་སུ་མ་ཐུབ་པའི་གི་གནས་སྟངས་འདི་འདི་འདྲས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲའི་གི་གནད་དོན་འདི་ནང་ལ་ཡ་ཨ་ནི་ཅིག་མི་མང་ཡིན་པ་ཡིན་ནའི་ད་ཅིག་གྲྭ་པ་ཡིན་པ་ཡིན་ནའི་རེད། མི་མང་དཀྱུས་མ་ཡིན་ནའི་རེད། ཕར་ཚུར་འགྲོ་ས་མེད་བསྡད་མཁན། མི་ཚེ་དཀྱུས་མ་ཅིག་ཨ་ནི་ལྷོད་པོ་བྱས་བྱས་སྐྱེལ་ཐུབ་ས་མེད་པའི་གི་འདི་འདྲའི་གི་ཛ་དྲག་བཟོས་པའི་གི་གནས་སྟངས་འདིའི་རྐྱེན་པས་ཨ་ནི་ད་ལྟ་མི་མང་གི་མི་མང་ནང་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་གུ་ཡངས་ཨ་ནི་ཅིག་གི་མི་ཚེ་ལྷོད་པོ་ཅིག་སྐྱེལ་ཐུབ་ཡས་མེད་པའི་གི་གནས་སྟངས་འདི་འདྲའི་གི་ཐོག་ནས་ད་དེ་ཨ་ནི་ངོ་རྒོལ་བྱེད་ཆེད་དུ་ད་དཔེར་ན་ད་2009་ནས་མར་བརྩིས་པའི་གྲྭ་བཀྲ་བྷེ་ནས་ཨ་ནི་ད་བརྩིས་པའི་ད་གནད་དོན་ཁག་མང་པོ་ཅིག་བྱུང་དགོས་རྒྱུ་མཚན་ནི་ད་གང་ཅི་རྒྱ་ནག་གཞུང་གིས་བོད་མི་མང་བརླག་མ་དགོས་པའི་གི་གནས་སྟངས་རེད། ལགས་སོ། བསྟན་འཛིན་བརྩོན་འགྲུས་ལགས། ད་ད་ཅི་ངས་སྒྲོལ་དཀར་ལྷ་མོ་ལགས་ལ་བཀའ་འདྲི་ཞུ་ཡ་བྱུང་། ད་ལྟའི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ཡ་ད་བོད་ནང་ལུས་སྲོག་མེར་སྲེག་གི་གནས་ཚུལ་བྱུང་བ་མ་ཟད་པའི་ལུས་སྲོག་མེར་སྲེག་གནང་མཁན་དེ་ཚོ་ཡང་དགེ་འདུན་པ་དགུང་ལོ་ཆུང་ཆུང་དེ་འདྲས་ཡོང་དུས་ཕངས་སེམས་མེད་མང་པོ་ཅིག་ཡོང་བསྡད་དུས་མི་མང་པོ་ཅིག་གིས་ད་སྐུ་ལུས་མེར་སྲེག་བཏང་ཡ་དེ་འདྲས་འདྲ་པོ་གནང་རྒྱུ་མི་འདུག་གསུང་མཁན་དང་། ཡིན་ནའི་ད་ཡོངས་གྲགས་ཀྱི་ཐོག་ནས་ཚང་མས་ད་ཁོང་ཚོའི་རྒྱལ་སེམས་དང་སེམས་ཤུགས་དང་བློ་སྟོབས་དེ་ཚོ་ད་ངོས་འཛིན་གཅིག་པ་བྱེད་ཀྱི་ཡོད་རེད། དེ་ལས་ མིའི་ཚེ་སྲོག་གི་ནུས་པ་དེ་བེད་སྤྱོད་བཏང་བྱས་འཐབ་རྩོད་རྒྱུན་རིང་པོ་བྱེད་དགོས་གསུང་མཁན་བསམ་ཚུལ་བཅས་འཛིན་མཁན་འདུག་ཁྱེད་རང་གི་དགོངས་ཚུལ་དེ་ག་རེ་ཡིན་ན་དེའི་སྐོར་ལ། ལགས། ད་འདིའི་སྐོར་ལ་ཡང་དངོས་གནས་ང་རའི་བསམ་ཚུལ་འདི་འདྲ་ཞུས་ཡོད། ད་ལྟ་ཡིན་ནའི་ང་རའི་བསམ་ཚུལ་མུ་མཐུད་བྱས་ད་རང་འཇགས་ཟིན་བསྡད་ཀྱི་ཡོད། ད་ལྟ་བོད་ནང་ལ་ཡ་ད་ཛ་དྲག་ལས་འགུལ་འདི་འདྲས་ཀྱི་སྤེལ་བྱས་ད་ལུས་ཀྱི་མཆོད་མེ་ཕུལ་བྱས་ཨ་ནི་རྒྱ་ནག་གཞུང་གི་འདི་འདྲའི་སྲིད་བྱུས་ལོག་པ་ལ་ཡང་ངོ་རྒོལ་དང་ཨ་ནི་བོད་ནང་ལ་ཡ་རང་དབང་དགོས་ཀྱི་ཡོད། རང་བཙན་དགོས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་བོད་ལ་ཡ་གདན་འདྲེན་ཞུ་དགོས་ཀྱི་ཡོད་ཟེར་བྱས་འདི་འདྲས་ཀྱི་འབོད་སྒྲ་ཤུགས་ཆེན་པོ་འབོད་བྱས་ད་ལུས་ཀྱི་མཆོད་མེ་ཕུལ་ཡས་ཀྱི་གནས་ཚུལ་འདི་འདྲས་མང་པོ་ཞེ་ཅིག་བྱུང་བ་རེད། འདི་གི་ནུས་པ་ཏན་ཏན་ཡོད་རེད། ལྷག་པར་དུ་ད་ལྟ་རྒྱ་ནག་གཞུང་ཡིན་པ་ཡིན་ན་ད་ཁོ་རང་ཚོའི་འདི་འདྲས་ཀྱི་དམ་དྲག་གི་སྲིད་བྱུས་འདི་རྒྱལ་སྤྱིའི་ནང་ལོགས་ལ་ཡ་ནི་སྦོ་ལོག་གི་ཡོད་རེད། ཟོར་གི་ཡོད་རེད། ངོ་ཚ་བོ་ཆགས་ཀྱི་ཡོད་རེད། བོད་སྒང་ལ་ཡ་ཨ་ནི་བཙན་གནོན་བྱས་བྱས་ཁོ་རང་ཚོས་ག་དུས་ཡིན་པ་ཡིན་ན་བོད་པ་ཨ་ནི་སྐྱིད་པོ་ཡོད། ལྷོད་པོ་ཡོད། ཨ་ནི་ཞི་བདེ་ལྷིང་འཇགས་ཡོད་ཅེས་ལབ་ཀྱི་ཡོད་རེད། ཁོ་རང་ཚོས་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་ནང་ལ་ཡ་ཟ་ཡ་ཡོད། བཏུང་ཡ་ཡོད། མི་ཚང་མ་གཅིག་གི་གནད་དོན་ཡར་རྒྱས་འགྲོ་གི་ཡོད། 1959་ལ་ཡ་བརྩིས་པ་ཡིན་ན་ད་ལྟའི་གནས་སྟངས་ཞེ་པོ་ཡར་རྒྱས་ཕྱིན་ཡོད་ཅེས་ལབ་ཀྱི་ཡོད་རེད། ག་ཚོད་ལབ་ཡིན་ནའི་བོད་ནང་ལ་ཡ་བོད་མི་ཨ་ནི་འདི་འདྲས་ཀྱི་དམ་དྲག་ཡོད་པའི་གི་ཁུངས་སྐྱེལ་བྱས་ཁུངས་གཏུགས་ས་འདི་ཨ་ནི་ལུས་ཀྱི་མཆོད་མེ་ཕུལ་བའི་སྐབས་ལ་ཡ་ནུས་པ་ཆེན་པོ་ཞེ་པོ་ཡོང་གི་ཡོད་རེད། རྒྱ་ནག་གཞུང་ཡིན་ནའི་འདི་འདྲས་ཀྱི་འབད་མ་ཐུབ་ཡས་ཀྱི་གནས་སྟངས་འདི་འདྲ་ཆགས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡ་འདི་འདྲས་ཀྱི་གསར་འགྱུར་བརྒྱུད་ལམ་ཁག་གི་རང་དབང་སྤྲད་ཀྱི་ཡོད་མ་རེད། མི་ཡིན་པ་ཡིན་ནའི་གཅིག་གི་ཡུལ་སྐོར་སྤྲོ་འཆམ་པ་ཡིན་ནའི་ཁོ་རང་ཚོ་ལ་ཡ་འདི་འདྲའི་གོ་སྐབས་དང་རང་དབང་མ་སྤྲད་པ་བྱས་ནས་ཁོ་རང་ཚོ་མི་མང་གི་མི་ཡིན་པ་ཡིན་ནའི་ག་དུས་ནས་གནས་ཚུལ་ལོག་པ་འགྲེལ་བཤད་རྒྱབ་ཀྱི་ཡོད་རེད། དེ་ཚོ་ཆ་ཚང་ཨ་ནི་རྫུན་རྐུབ་འདོན་ཡས་ཀྱི་གནས་ཚུལ་ཆགས་ཡོད་པ་སོང་ཙང་ཧ་བའི་གི་ཨ་ནི་དམ་དྲག་དེ་འདྲས་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཀྱི་གནས་ཚུལ་རྒྱ་ནག་གཞུང་ཡིན་ནའི་རེད། མི་མང་ཡིན་ནའི་རེད། ཨ་ནི་འདི་འདྲས་ཀྱི་ནུས་པ་ཤུགས་ཆེན་པོ་ཡོང་གི་ཡོད། ད་དེ་ནས་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་བོད་ནང་གི་ཛ་དྲག་གི་གནས་ཚུལ་འདི་དམ་དྲག་ག་ཚོད་བྱེད་ཀྱི་ཡོད་པའི་གནས་ཚུལ་འདི་རྒྱལ་སྤྱིའི་ནང་ལ་བཤད་ཐུབ་ཡས་མངོན་གསལ་དོད་པོ་ངོས་ནས་ཨ་ནི་ཨ་མི་རི་ཀ་ཡིན་ནའི་རེད། ཡོ་རོབ་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་རེད། དེ་འདྲའི་བོད་ནང་གི་གནས་ཚུལ་འདི་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་གསལ་བོ་ཞེ་པོ་ཅིག་གི་བཤད་ཐུབ་ཡས་ཀྱི་ནུས་པ་འདི་འདྲ་ཡོང་གི་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོ་འདི་འདྲའི་གཅིག་མཐུན་གཉིས་མཐུན་བྱེད་བྱས་འདི་འདྲའི་གཅིག་གི་སེམས་ཤུགས་ཡོད་བསྡད་མཁན་ཨ་ནི་གཅིག་གི་ལུས་སྲོག་ཕངས་མེད་དུ་ཨ་ནི་བོད་རང་བཙན་དང་རྒྱལ་བ་རིན་པོ་ཆེ་བོད་གདན་འདྲེན་ཞུ་ཐུབ་པའི་གི་ནུས་པ་འདིའི་ཆེད་དུ་ཨ་ནི་ལུས་ཀྱི་མཆོད་མེ་ཕུལ་ཡས་འདི་ད་འདི་འདྲའི་བྱུང་པ་ཡིན་ན་ང་ཚོ་ད་ལྟའི་བོད་རང་བཙན་འཐབ་རྩོད་ཟེར་མཁན་འདི་ལུས་ཀྱི་མཆོད་མེ་ཐེངས་མ་གཅིག་གཉིས་ཕུལ་ནས་རང་བཙན་ཐོབ་པའི་ཡོད་མ་རེད། རང་བཙན་འཐབ་རྩོད་ཟེར་མཁན་འདི་ད་ལྟ་བར་དུ་ལོ་60་ཕྱིན་པ་རེད། ད་དུང་ལོ་འགའ་ཤས་འགོར་སྲིད་ཀྱི་རེད། ཡིན་ནའི་ད་ལྟ་རེ་བ་ཞེ་དྲག་གི་ཆེ་རུ་ཕྱིན་ཡོད་རེད། ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་གནས་ཚུལ་ཁྱབ་སྤེལ་ཕྱིན་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་ཕྱི་ནང་གཉིས་ལ་ཡ་བོད་པའི་འཐབ་རྩོད་འདི་གནས་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ནང་ལོགས་རྡོག་རྩ་གཅིག་སྒྲིལ་ཆགས་བསྡད་ཡོད་རེད། རེ་བ་ཡོད་པའི་སྐབས་ལ་ཡ་ཨ་ནི་ད་དུང་ང་ཚོ་ད་ལྟ་རྙོག་ཟིང་ནས་ལས་ཀ་བྱེད་དགོས་ཡ། མུ་མཐུད་ཀྱི་ལས་ཀ་བྱེད་དགོས་ཡ། སེམས་ཤུགས་ཡོད་པའི་ད་ལྟ་དེ་ཨ་ནི་ལུས་མཆོད་མེ་ཕུལ་བའི་གི་གྲྭ་པ་ཡིན་ནའི་རེད། མི་སྒེར་ཡིན་པ་རེད། མུ་མཐུད་བྱས་ལས་ཀ་བྱས་ཡིན་པ་སོང་ཙང་ཨ་ནི་ལུས་ཀྱི་མཆོད་མེ་མ་ཕུལ་བ་བྱས་ནས་མུ་མཐུད་བྱས་ལས་ཀ་བྱེད་རོགས་བྱེད་ཡ་ལ་ཡ་ཁོ་རང་ཚོའི་ཨ་ནི་ཁོ་རང་ཚོའི་ལུས་སྟོབས་གཉིས་ཆ་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ལུས་ཀྱི་མཆོད་མེ་མ་ཕུལ་བ་བྱས་ནས་མུ་མཐུད་བྱས་གནས་བྱས་ཨ་ནི་རང་བཙན་འཐབ་རྩོད་ནང་ལོགས་ལ་ཡ་ཞུགས་རོགས་བྱེད་བྱས་བྱས་རེ་སྐུལ་ཞུ་གི་ཡོད། ལགས་སོ། ད་ག་ནང་བཞིན་ད་ཕྱི་ལོགས་ཀྱི་བོད་ཡིག་གི་དྲ་རྒྱ་ཁག་གི་ཐོག་ལ་ཡིན་ནའི་དེ་ཚོའི་ཐོག་ལ་བསམ་ཚུལ་བརྗེ་རེས་དང་འདི་འདྲ་བྱས་པའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་གཤམ་ལ་ཡ་འདི་འདྲའི་དཔེ་མཚོན་གཉིས་ཙམ་ཞིག་མར་སྤྱན་འབུལ་ཞུ་གི་ཡིན། བོད་ནང་གི་བོད་མི་ཚོའི་འཐབ་རྩོད་ཀྱི་ཁ་ཕྱོགས་དང་ངོ་བོ་ངེས་པར་དུ་འགྱུར་བ་གཏོང་དགོས་ཀྱི་འདུག་དང་པོ། འཐབ་རྩོད་ཀྱི་ངོ་བོ་རང་སྲོག་ལ་བདག་གཅེས་བྱས་ཏེ་མི་ཚེའི་ནུས་པ་བེད་སྤྱོད་བཏང་སྟེ་རྒྱུན་རིང་པོར་འཐབ་རྩོད་བྱེད་ཐབས་ལ་བསམ་བློ་འཁོར་དགོས་པ་ལས། རང་གི་ལུས་སྲོག་མེར་བསྲེགས་ཏེ་མི་ཚེའི་ནུས་པ་ཆུད་ཟོས་སུ་བཏང་བཞིན་པའི་སྙིང་སྟོབས་བླ་ན་མེད་པ་མཚོན་ན་ཡང་། སྤྱིར་གྱི་གཉིད་ལ་གྱོང་གུད་དང་ན་ཟུག་སྤྲད་པ་ཞིག་རང་རེད། རྒྱུ་འབྲས་མེད་པའི་ཁྱབ་བསྒྲགས་ཀྱི་ལག་ཆའི་ཆེད་དུ་མི་སྲོག་དེ་འདྲ་མང་པོ་ཆུད་ཟོས་སུ་བཏང་མི་རུང་། བོད་ནང་དུ་ངེས་པར་དུ་འཐབ་རྩོད་ཀྱི་ལམ་བུ་ཡང་དག་པ་ཞིག་འཚོལ་རྒྱུ་གལ་ཆེ་རེད། རང་རྒྱལ་གྱི་ཆེད་དུ་བློས་སྲོག་དོར་བ་དེ་ནི་གཟི་བརྗིད་དང་ལྡན་པའི་ལག་ཁྱེར་ཞིག་གི་མཚོན་རྟགས་ལགས། དེ་ནི་དགྲ་གཉེན་དང་རང་གཞན་གྱི་ས་མཚམས་ལེགས་པོ་དབྱེ་འབྱེད་ཐུབ་མཁན་དེ་དཔའ་རྒོད་རིགས་གཅིག་གི་མཛད་རྗེས་ཁོ་ན་ཡིན། དེས་ན་སུས་ཀྱང་དེ་དག་མཐའ་གཅིག་ཏུ་ནོར་འཁྲུལ་ཅན་ཞིག་ཡིན་པ་དང་ཡང་དག་པའི་རིགས་ལམ་ལས་སྒྲུབ་མི་ནུས། གང་ལྟར་བོད་ཕྲུག་ངས་དེ་འདྲ་བའི་སྔར་བྱུང་དང་ད་ལྟ་འབྱུང་འགྱུར་ཡོངས་ལ་དཔའ་བོའི་རྗེས་དྲན་དང་ད་དུང་མྱ་ངན་གྱི་འོ་དོད་གྲངས་མེད་བྱ་རྒྱུ། ལགས་སོ། ད་བསྟན་འཛིན་བརྩོན་འགྲུས་ལགས། དཔེར་ན་བསྟན་འཛིན་བརྩོན་འགྲུས་ལགས་གོང་ལ་གསུངས་གནང་སོང་། བོད་ནང་གི་ད་སྐུ་ལུས་མེར་སྲེག་བཏང་མཁན་ཚོའི་དགོས་འདུན་གཙོ་བོ་གྲས་གཅིག་ལ་ཡ་ག་སོ་རེད་ད། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་འདྲེན་ཞུ་དགོས་ཡ་ལ་སོགས་པའི་དགོས་འདུན་རེད། ད་འདི་ཚོ་སྒྲུབ་ཡ་འཕྲལ་དུ་འཕྲལ་དུ་སྒྲུབ་ཡ་ཕལ་ཆེར་ཁག་པོ་ཡིན་གྱི་རེད། གནས་སྟངས་ལ་བལྟས་པ་ཡིན་ན། ཡིན་ནའི་ལས་ད་རྒྱ་ནག་གཞུང་ནས་ད་ལྟ་ཀིརྟི་དགོན་པའི་ནང་ལོགས་ཀྱི་གནས་སྟངས་དེ་ཚོ་འགྱུར་ལྡོག་གིས་ད་སྐུ་ལུས་མེ་སྲེག་བཏང་ཡག་གི་གནས་ཚུལ་དེ་རིགས་ད་ཚད་ལས་བརྒལ་བ་དེ་ཚོ་མ་ཡོང་ཡག་ལ་རྒྱ་ནག་གཞུང་ནས་ག་རེ་བྱེད་དགོས་རེད་དགོངས་གནང་གི་འདུག་རེད། ད་ག་རེ་གནས་སྟངས་དེ་ག་འདྲ་རེད་ཟེར་ན། འདི་འདྲས་ཀྱི་རྒྱ་ནག་གཞུང་གི་དམག་མི་ཉེན་རྟོག་པ་ཁྲིམས་ཀྱི་ཐོག་ནས་ཨ་ནི་ཅིག་གི་དམ་དྲག་བྱས་རྗེས་མི་ཅིག་ད་བོད་ཀྱི་ནང་ལོགས་ལ་ཡ་ཅིག་གི་དབུགས་ཡང་ཅིག་ནས་བཏང་ཡས་ཀྱི་ཁག་པོ་ཡོད་དེ་ངས་བུ་ཟུག་དོག་པོ་བཟོས་པའི་འདི་གི་རྐྱེན་པའི་གནས་ཚུལ་ཆགས་ཀྱི་ཡོད་རེད། བྱས་ཙང་རྒྱ་ནག་གཞུང་གིས་འཕྲལ་དུ་ད་ལྟ་ལམ་སང་འདི་འདྲས་ཀྱི་ཛ་དྲག་གི་གནས་ཚུལ་བྱུང་གི་ཡོད་པ་སོང་ཙང་འཕྲལ་དུ་དམག་མི་ཕར་ཕྱིར་འཐེན་བྱས་ནས་ཀིརྟི་དགོན་པའི་གི་གཡས་གཡོན་ལ་ཡ་བསྒྲིགས་པའི་དམག་མི་ཕྱིར་འཐེན་བྱས་ནས། གང་བྱས་ཁོ་ཚོ་ཕ་གི་ཨ་ནི་སེམས་ཅན་ནང་བཞིན་ཕར་བདག་བཞག་པ་འདི་ལ་ཡ་གུ་ཡངས་ཅིག་ཏན་ཏན་སྤྲད་དགོས་རེད། དེ་མ་སྤྲད་པ་ཡིན་ན་དེ་འདྲའི་གནས་ཚུལ་བྱུང་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ཟིང་ལངས་ཡས་ཀྱི་ཉེན་ཁ་ཆགས་ཡོད། རྒྱ་ནག་གཞུང་རང་ཧབ་སུ་མ་སྡོད་ཀྱི་གནས་སྟངས་དེ་འདྲའི་ཆགས་ཡས་ཀྱི་ཉེན་ཁ་ཡོད་རེད། བྱས་ཙང་ད་ལྟའི་གནས་སྐབས་ལ་ཡ་མི་གཅིག་གཉིས་ཅིག་གིས་ཨ་ནི་ད་བང་བྱས་ནས་ད་ཅིག་གི་སྐུ་ལུས་མཆོད་མེ་ཕུལ་ཡས་ཀྱི་གནས་སྟངས་ཅིག་ཆགས་དགོས་སོང་ཙང་བོད་གང་ཚང་ལངས་ཡས་ཀྱི་ཉེན་ཁ་ཆགས་ཀྱི་ཡོད་རེད། བྱས་ཙང་རྒྱ་ནག་ཁོ་རང་ཚོའི་གཞུང་རང་གི་ཨ་ནི་ཁོ་རང་ཚོ་ཁྲིམས་ཅིག་ཟིན་པ་ཡིན་པ་ཡིན་ནའི། འདི་ཏན་ཏན་ཡག་ག་ཅིག་རྩ་བ་ཉིད་ནས་མ་རེད། ད་ལྟ་འཕྲལ་དུ་ལག་བསྟར་བྱས་དེ་ལ་ཡ་ཨ་ནི་ཀིརྟི་དགོན་པའི་གཡས་གཡོན་ལ་ཡ་བསྒྲིགས་བཞག་པའི་དམག་མི་དང་ཨ་ནི་ཉེན་རྟོག་པ་ཆ་ཚང་ཕར་ཕྱིར་འཐེན་བྱས་ནས་གུ་ཡངས་ཅིག་ཏན་ཏན་སྤྲད་དགོས་ཀྱི་རེད། དེ་སྤྲད་ཡ་ལ་ཡ་ཨ་ནི་ད་ལྟ་ཡོ་རོབ་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། ད་ལྟ་རྒྱལ་ཁབ་སུ་འདྲ་ཅིག་གིས་ཨ་ནི་རྒྱ་ནག་མཉམ་དུ་ཚོང་བྱེད་མཁན་རྒྱ་ནག་རྒྱལ་ཁབ་མཉམ་དུ་འབྲེལ་བ་བྱེད་མཁན་ཚང་མ་ལ་ཡ་དེ་ཕྱིར་འཐེན་བྱེད་རོགས་བྱེད་ཅེས་ཨང་དང་པོ་འདི་ད་ལྟ་འདི་ཞུ་རོགས་བྱེད་ཅེས་ང་རང་ཚོའི་ངོས་ནས་ད་ག་རང་ཐབས་ཤེས་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ལགས་སོ། ཨ་ནི་ཀིརྟི་སྒྲོལ་དཀར་ལྷ་མོ་ལགས། ད་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ཀྱི་དགོངས་ཚུལ་བྱས་པ་ཡིན་ན་ད་ད་ལྟ་བསྟན་འཛིན་བརྩོན་འགྲུས་ལགས་ཁོང་གསུངས་པ་ནང་བཞིན་རེད་ལ། ནི་བོད་ནང་ལོགས་ནས་ཡིན་ནའི་ལས་ད་རེ་བ་ཆེ་ཤོས་དེ་ཕྱི་ལོགས་ལ་ཡ་ཁྱབ་བསྒྲགས་ཆེན་པོ་ཅིག་བྱུང་ན་བོད་ནང་གི་གནས་སྟངས་དེ་ཚོ་ལ་འགྱུར་ལྡོག་ཅིག་བྱུང་ན་བསམ་བྱས་ད་རེ་བ་ཤུགས་ཆེན་པོ་ཞིག་འཛིན་བྱས་ད་ལས་འགུལ་སྤེལ་གནང་གི་ཡོད་རེད། ཡིན་ནའི་ལས་ད་ད་རིང་གི་གནས་ཚུལ་དེ་དང་འདྲ་བ་དང་བོད་ནང་གི་གནས་ཚུལ་རིམ་པ་བྱུང་པའི་སྐབས་སུ་ད་འཛམ་གླིང་གི་གསར་འགྱུར་ཁག་ནང་ལ་ཡ་ད་གསར་འགྱུར་ནང་ཐོན་པ་ཙམ་ལས་ལག་ལེན་གྱི་ཐོག་ལ་ད་ཤུགས་ཆེན་པོ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཀྱི་ཡོད་པ་ཡིན་ནའི་ལས་རྒྱ་ནག་གཞུང་ནས་ཡ་ལན་མ་བྱས་པའི་དཀའ་ངལ་མང་པོ་ཅིག་བྱུང་བསྡད་ཡོད་རེད་ལ། ནི་འཛམ་གླིང་དང་རྒྱལ་སྤྱིའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་འཛམ་བུ་གླིང་ལ་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་དང་ཡོང་པའི་སྐབས་སུ། བོད་ཀྱི་གནས་ཚུལ་དེ་ལ་འདི་འདྲ་གི་ཐུགས་སྣང་ཤུགས་ཆེན་པོ་བྱེད་ཡག་གི་ཡང་ད་ག་རེ་ཡིན་ནའི་སྐུ་ངལ་ཡོད་ཀྱི་རེད། བྱས་ཙང་ད་ཁྱེད་རང་གིས་དེའི་སྐོར་ལ་ཡང་ད་འབད་བརྩོན་དང་སྔར་ལས་ལྷག་པའི་འབད་བརྩོན་དང་ད་ག་ནང་བཞིན་སོ་སོ་རང་ངོས་ནས་བོད་པ་རང་ངོས་ནས་ད་ག་རེ་བྱེད་དགོས་པ་དགོངས་ཀྱི་ཡོད་ན། ད་ད་ལྟ་ང་ཚོ་བོད་ཀྱི་ཨ་ནི་ཇི་སྲིད་བདེན་མཐའ་མ་གསལ་དེ་སྲིད་དུ་ང་ཚོའི་བོད་ཀྱི་གནད་དོན་འདི་ཨ་ནི་འགྲུབ་ཡ་ལ་ཡ་ང་ཚོའི་ཐབས་ཡག་ཤོས་དེ་ང་ཚོའི་མི་དང་མི་སྐད་ཆ་བཤད་བྱས་ཨ་ནི་ཞུ་ཚད་བདེན་བདར་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་དུས་ག་ལ་ང་ཚོའི་མི་རེ་ངོ་རེ་ནས་བོད་ཕྱི་ནང་གཉིས་ཀྱི་ང་རང་ཚོ་བོད་མི་ཚང་མས་ཀྱི་ནུས་པ་གཅིག་ཏུ་སྒྲིལ་བའི་གི་ཆུང་དང་ཐབས་མཁས་ཐུགས་རྗེ་ལྡན་པའི་གི་ཐོག་ནས་ང་ཚོའི་ཞུ་ཚད་བདེན་བདར་དང་རྣམ་དཔྱོད་དང་ཨ་ནི་ཅིག་ལྷག་བསམ་རིག་པ་དེ་གས་ཚང་མ་ནུས་པ་གཅིག་ཏུ་སྤུངས་པའི་གི་ཐོག་ནས་ང་ཚོས་ཨ་ནི་ཅིག་རིག་པ་སྒྲིམ་དགོས་ཡ་དེ་ཞེ་དྲག་གནད་འགག་ཆགས་ཀྱི་འདུག་བསམ་ནས་འདུག་ཅིག་ཞུ་ཡོད། རྩ་བའི་ཨ་ནི་ང་ཚོའི་གི་མི་རེ་ངོ་རེ་ལ་བསམ་ཅིག་གི་འགན་དབང་ཆ་ཚང་ཅིག་ཡོད་པ་ཡིན་དུས་གང་ལ་འདི་གས་དེ་ང་ཚོའི་གི་འདས་པའི་གི་ཉམས་མྱོང་ཐོག་ནས་ང་ཚོ་ཐུག་ས་དེ་ཨ་ནི་རྒྱ་ནག་གཞུང་ཡིན་དུས་གང་ལ་རྒྱ་ནག་གཞུང་དེ་ད་ལྟ་བར་ལ་ཡ་ཨ་ནི་ཅིག་ཁོ་རང་གི་ཨ་ནི་ང་ཚོའི་གི་བོད་ནང་གི་གནས་སྟངས་འདི་གས་དེ་ད་ལྟ་བར་ལ་རྡོག་རོལ་བཏང་བ་དེ་རྒྱ་ནག་གཞུང་གི་ཁོ་རང་ཚོའི་གི་རྩ་ཁྲིམས་ལ་ཡང་རྡོག་རོལ་བཏང་བཞག་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་རྩ་བ་ཉིད་ནས་རྩ་འགེལ་ཕྱིན་པ་ཅིག་དེའི་ཐོག་ལ་ཡང་རྒྱལ་སྤྱི་གི་ཡིན་པ་ཡིན་ནའི་ང་ཚོའི་གི་རྒྱལ་སྤྱི་གི་ཐོག་ནས་གནོན་ཤུགས་ཨ་ནི་ཅིག་ཐུབ་ཡག་གི་ཐོག་ལ་ང་ཚོའི་མི་རེ་ངོ་རེ་གི་བོད་ཕྱི་ནང་གཉིས་ཀའི་གི་ཨ་ནི་ཅིག་ནུས་པ་གཅིག་ཏུ་སྒྲིལ་བའི་དང་ང་རང་ཚོའི་ངོས་ནས་ཨ་ནི་ནུས་པ་དཔེ་དེ་འདས་པའི་གི་ཉམས་མྱོང་དུ་གཞི་ལ་བཞག་པའི་གི་ཐོག་ནས་ང་ཚོའི་དངོས་གནས་དྲང་གནས་གཅེས་པའི་གི་སྲོག་དེ་གི་དེ་ང་ཚོ་མི་རིགས་གཅིག་གི་འཐབ་རྩོད་དེ་ལ་རྒྱུན་འཁྱོངས་ཀྱི་ཨ་ནི་དཔེ་དེ་རླབས་ཆེན་གྱི་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་རྒྱུན་འཁྱོངས་ཀྱི་ཆེད་དུ་ལྷག་པར་དུ་ཨ་ནི་དགོས་ངེས་ཅན་ཅིག་ཆགས་བསྡད་ཡོད་དུས་སྐབས་ལ་ཨ་ནི་རྒྱ་ནག་གཞུང་གི་སྲིད་བྱུས་དེ་མི་རིགས་རྩ་མེད་བཟོ་ཡ་དེ་འདིའི་ཐོག་ལ་མི་འགྲོ་གི་ཐབས་ང་རང་ཚོའི་ཨ་ནི་ཅིག་བོད་མི་གི་ཨ་ནི་ཅིག་བོད་དོན་གྱི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་གི་ཨ་ནི་དཔེ་ཁོ་རང་དགོངས་གཞི་ རེད་བ། ཨ་ནི་བོད་ཀྱི་རྩ་དོན་སྒྲུབ་ཡ་འདིའི་ཐོག་ལ་ང་ཚོས་འབད་འབུངས་བྱེད་དགོས་དེ་ཨ་ནི་ཅིག་ཧ་ཅང་གི་གལ་འགངས་ཆེན་པོ་ཅིག་ཆགས་ཀྱི་འདུག་ལབ་ནས་ཞུ་ཡ་དེ་ཅིག་ནན་ཏན་གྱི་ཐོག་ནས་ཞུ་གི་ཡིན། བོད་ལགས་འོང་ལགས། ལགས་སོ། ཨ་ནི་བསྟན་འཛིན་བརྩོན་འགྲུས་ལགས། ད་བསྟན་འཛིན་བརྩོན་འགྲུས་ལགས་ཡིན་པ་ཡིན་ན་ད་བོད་ཀྱི་བདེན་མཐའ་མ་གསལ་བར་དུ་ད་འཐབ་རྩོད་གནང་གི་ཡིན་ཞུ་བའི་དམ་བཅའ་ཡོད་པ་ཅིག་དང་། ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་གནང་ཡོད་རེད། མ་ཤི་བར་གྱི་ཟས་བཅད་ངོ་རྒོལ་ལ་སོགས་པ་གནང་མྱོང་ཡོད་རེད། བོད་ནང་བར་དུ་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་སོགས་གནང་མྱོང་ཡོད་རེད། ད་ཞི་བའི་ཐོག་ནས་ཐབས་ལམ་མང་པོའི་ཐོག་ནས་ལས་འགུལ་སྤེལ་གནང་མྱོང་ཡོད་རེད། བྱས་ཙང་ཁྱེད་རང་གི་དགོངས་ཚུལ་ལ་བོད་ནང་གི་བོད་མི་ཚོས་ལུས་སྲོག་མེར་སྲེག་བཏང་མ་དགོས་པའི་ཐབས་ལམ་གཞན་ག་རེ་ཡོད་པ་སྒོམ་གནང་གི་འདུག་ལགས། ད་ལྟ་ཅིག་ད་བོད་རང་བཙན་འཐབ་རྩོད་ནང་ལ་ཡ་ད་ལྟ་དངོས་གནས་ངས་ད་ལྟ་རེ་སྐུལ་ཅིག་ཞུས་ཡོད། རེ་སྐུལ་འདི་འདི་འདྲའི་ཞུ་ཡ་འདི་ལས་སླ་པོ་རྩ་བ་ཉིད་ནས་མི་འདུག་ང་ཚོ་ད་ལྟ་དེ་རང་དབང་ལུང་པའི་ནང་ལ་བསྡད་ཡོད་རེད། ང་ཚོ་ག་ཚོད་ཅིག་གི་སྐད་རྒྱག་གི་ནས་ལས་འགུལ་ག་ཚོད་ཅིག་སྤེལ་ཡོད་ནས་བཙོན་ལ་ཚུད་ཀྱི་རེད་མ་ཐོན་ཡོང་གི་རེད། ཡིན་པ་ཡིན་ནའི་བོད་ནང་ལོགས་ལ་ཡ་ལས་འགུལ་ཆུང་ཆུང་ཅིག་བྱས་པ་ཡིན་ནའི་ལམ་སང་སྲོག་གི་ཉེན་ཁ་སླེབས་པའི་འདི་འདྲ་ཡོང་གི་རེད། ཨ་ནི་ལྷག་པར་དུ་ད་ལྟའི་དེ་ཅིག་གི་ཚད་དང་ཚད་མཐོན་པོ་ཞེ་པོ་ཅིག་གི་ཨ་ནི་ཞི་བའི་ལས་འགུལ་ད་སྐུ་ལུས་མེ་མཆོད་ཕུལ་ཡས་ཀྱི་ཨ་ནི་ལས་འགུལ་འདི་འདྲ་བྱས་པའི་སྐབས་ལ་ཡ་ཨ་ནི་ང་ཚོས་ད་འདི་མིན་པའི་ཐོག་ནས་ཨ་ནི་སྐུ་ལུས་མཆོད་མེ་མ་ཕུལ་བ་ལ་ཨ་ནི་མུ་མཐུད་བྱས་འཚོ་ནས་ཨ་ནི་བོད་རང་བཙན་འཐབ་རྩོད་ལ་ཡ་ཨ་ནི་ནུས་ཤུགས་སྤུངས་རོགས་བྱེད་ཟེར་བྱས་རེ་སྐུལ་ཞུ་ཡས་དེ་ལས་སླ་པོ་རྩ་བ་ཉིད་ནས་མི་འདུག་སྤོབས་པ་ཡོང་གི་མི་འདུག་ད་ད་ལྟ་འཐབ་རྩོད་བྱེད་མཁན་གཅིག་པོ་གི་ཐོག་ནས་ཨ་ནི་རེ་སྐུལ་འདི་འདྲ་ཅིག་ཞུས་ཡོད། ད་འདི་ལས་ལྷག་ག་ད་དུང་གཞན་པ་བྱེད་ཡ་ཅིག་ལ་ཡ་ད་ལྟ་བོད་ནང་ལ་ཡ་ལྷག་དཀར་གྱི་ལས་འགུལ་ཟེར་མཁན་དེ་ད་ནུས་པ་ལྡན་པའི་ལས་འགུལ་འདི་འདྲ་ཅིག་ད་བོད་ཁྱོན་ཡོངས་ལ་ཡ་ད་ལྟ་ཁྱབ་བསྡད་ཡོད་རེད། ལྷག་དཀར་གྱི་ལས་འགུལ་དེ་ལ་ཡ་ཨ་ནི་གཟའ་ལྷག་པ་ལྷག་པ་ལ་ཡ་ཨ་ནི་སྐུའི་བླ་གཟའ་ལ་ཡ་ཨ་ནི་བོད་པའི་རིག་གཞུང་གཅེས་འཛིན་གྱི་ལས་འགུལ་འདི་ད་བོད་ཁྱོན་ཡོངས་ལ་ཁྱབ་ཀྱི་ཡོད་རེད། རིག་གཞུང་གཅེས་འཛིན་གྱི་ལྷག་དཀར་གྱི་ལས་འགུལ་འདིའི་ནང་ལོགས་ལ་ཡ་ཨ་ནི་མི་མང་གང་མང་མང་ཚང་མ་མཉམ་ཞུགས་བྱེད་ཐུབ་ཡ་ལ་ཡ་ཉེན་ཁ་མེད་པ། ཨ་ནི་དེའི་ནུས་སྟོབས་ཆེན་པོ་དེ་ངས་བོད་ཕྱི་ནང་གཉིས་ལ་ཡ་ནུས་པ་ཡོད་དེ་ངས་བྱས་ཙང་ནང་ཁུངས་ཀྱི་ནུས་པ་སྤེལ་ནས་ཨ་ནི་བོད་རང་བཙན་འཐབ་རྩོད་ལས་འགུལ་འདི་ལ་ཡ་ནུས་པ་ལྡན་པའི་ལས་འགུལ་ཅིག་བྱེད་ཐུབ་ཀྱི་འདུག་ལགས་སོ། ད་ལྟ་ད་རིང་ཁ་པར་ལ་ཡང་ཏོག་ཙམ་དཀའ་ངལ་བྱུང་སོང་། ཡིན་ནའི་ལས་ད་གཤམ་ལ་མོན་གྷོ་ནས་ཚེ་རིང་ལགས་དང་དེའི་རྗེས་ལ་ནིའུ་ཡོག་ནས་ཉི་མ་ལགས་ཞལ་པར་གནང་གི་འདུག་དེ་གཉིས་ལེན་གྱི་ཡིན། གཉལ་ཚེ་རིང་ལགས་གསུང་རོགས་གནང་། ལགས་སོ། དང་པོ་དེ་ངས་བསྟན་འཛིན་བརྩོན་འགྲུས་ལ་དྲི་བ་གཅིག་ཡིན། ཨ་ནི་ད་ལྟ་བསྟན་འཛིན་བརྩོན་འགྲུས་ཀྱིས་བོད་ནང་ལྷག་དཀར་གྱི་ལས་འགུལ་མཛད་དེ་ཅིག་གལ་ཆེན་པོ་ཞིག་རེད། ཨ་ནི་མ་འོངས་པ་ཅིག་ཐོབ་ཡ་རེད་ཞིག་རེད་དེ་གསུངས་སོང་། འདི་བདེན་པ་རེད། ཡིན་ན་ཡང་ད་ལྟ་ང་ཚོ་རང་དབང་ལུང་པ་ཡོད་རེད། རྒྱ་གར་ནང་ལོགས་ལ་མི་མཐར་ཕྱིན་ཟིག་གི་ལྷག་དཀར་གྱི་ལས་འགུལ་མཛད་དེ་ཧ་གོ་གི་མི་འདུག་ཨ་ནི་ང་ཚོ་རང་དབང་ལུང་པ་ལ་ཡོད་ནི་དེ་ཚོ་ལྷག་དཀར་གྱི་ལས་འགུལ་སྤེལ་མ་ཐུབ་ན་བོད་ནང་ཚན་རྒྱ་མིའི་འོག་ཏུ་ནི་ཚོ་ག་འདྲ་སེ་སྤེལ་གི་རེད་ཟེར། ཨ་ནི་དེ་དྲི་བ་གཅིག་ཡིན། ཨ་ནི་དྲི་བ་གཉིས་པ་དེ་ལ་ད་ལྟ་དེ་ང་ཚོ་བོད་ནང་གི་གནས་ཚུལ་ཛ་དྲག་དེ་འདྲའི་ཐོན་དང་ཐོན་བཞིན་པའི་སྒང་ལ་ང་ཚོ་རང་དབང་ལུང་པ་ལ་བསྡད་ཡོད་ནི་མི་དེ་ཚོ་གི་ཁ་སྟོང་པ་གི་ཚིག་སྟོང་པ་ཞིག་མ་ཡིན་པ། ཨ་ནི་ཁ་ཡོད་ལག་ཡོད་གི་དངོས་གནས་ཚོ་ནི་འཛམ་གླིང་རྒྱལ་སྤྱི་གི་སྒང་ལ་ང་ཚོ་རང་དབང་ལུང་པ་ལ་ཡོད་ནི་མི་དེ་ཚོ་གི་ཁོང་ཚོ་གི་རྒྱལ་སྤྱིའི་མཚོན་རྟགས་ག་རེ་བྱེད་ཐུབ་གི་རེད་ལ་དེའི་དྲི་བ་དེ་ཀིརྟི་སྒྲོལ་དཀར་ལྷ་མོ་ལ་ཡིན་ལ། ལགས་སོ། རྣམ་པ་གཉིས་ལ་བྱ་ལན་དང་པོ་དེ་བསྟན་འཛིན་བརྩོན་འགྲུས་ལགས་ཐུང་ཐུང་གསུང་རོགས་གནང་། ལགས། ད་ལྷག་དཀར་གྱི་ལས་འགུལ་འདི་ད་ལྟ་བོད་ནས་དར་བཞག་པ་ཅིག་རེད། ལྷག་པར་དུ་2008་ཀྱི་ལོ་ལ་ཡ་བོད་ནང་ལ་ཨ་ནི་ཅིག་གི་ལུས་སྲོག་མང་པོ་ཅིག་ཕྱིན་ཚར་བའི་ཕྱིན་པའི་གཞུག་ལ་ཡ་ཨ་ནི་ནང་གི་ནུས་པ་བོད་པའི་འཐབ་རྩོད་ཀྱི་ནང་ལོགས་ཀྱི་ནུས་པ་གོང་འཕེལ་བཏང་ཡའི་ཆེད་དུ་རིག་གཞུང་གཅེས་འཛིན་གྱི་ལས་འགུལ་འདི་བྱས་ནས་འདི་སྙུག་སྲིང་བྱེད་ཐུབ་ཡས་འདི་གི་ལས་འགུལ་འདི་བོད་ནས་དར་བ་རེད། ད་ལྟ་ང་ཚོ་རྒྱ་གར་ལ་ཡ་ད་ལྟ་ཁྱབ་སྤེལ་བྱེད་བཞིན་པ་རེད། འདི་ནང་བཞིན་ཡང་བོད་ལ་ཡ་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ནས་བོད་ནང་ལོགས་ལ་མུ་མཐུད་ཅིག་དར་བཞིན་པ་རེད། བྱས་ཙང་འདི་གི་ཨ་ནི་འཐབ་རྩོད་འདི་རྒྱུན་འཁྱོངས་མཇུག་མ་སྐྱེལ་བར་དུ་ལ་ཡ་ཨ་ནི་འགྲོ་ཐུབ་ཡས་ཀྱི་ནུས་པ་ཡོད་པ་གང་ཞིག་ལ་ཡང་འདི་ནང་ལོགས་ལ་སྲོག་གི་ཉེན་ཁ་མེད་པའི་གི་ནུས་པ་འདི་འདྲས་ཅིག་འདུག་ལགས་སོ། ད་ད་ལྟ་ཞལ་པར་ལེན་ཡང་དུས་ཚོད་མང་པོ་ཞེ་དྲག་མི་འདུག་ཀིརྟི་སྒྲོལ་དཀར་ལགས་ད་ད་ལྟ་ཐུང་ཐུང་ཅིག་གསུང་རོགས་གནང་། གོང་གི་ ལགས་ལགས་སོ། ལགས་ལགས་སོ། ད་ད་ལྟ་ང་ཚོས་དངོས་གནས་དྲང་གནས་ཁ་ཙམ་མིན་པའི་གི་ཨ་ནི་ཅིག་གི་སྟོང་པ་མིན་པ་གི་འདི་འདྲ་ཚོ་རང་དབང་ལུང་པའི་གི་ཐོག་ནས་འདུག་ཅིག་གི་ང་ཚོའི་གི་ཨ་ནི་བོད་དོན་གནད་དོན་སྒྲུབ་ཐབས་ཀྱི་ཆེད་དུ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན་དེ་དངོས་གནས་དྲང་གནས་ཀྱི་དྲི་བ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་དེ་འདྲ་སོང་ཙང་ད་ད་ལྟ་ང་ཚོ་སྟོང་པ་མེད་ཁ་ཙམ་མིན་པའི་གི་དངོས་གནས་དྲང་གནས་ཀྱི་ད་ལྟའི་ང་རང་ཚོའི་གི་ཨ་ནི་སྲིད་བྱུས་ལངས་ཕྱོགས་འདི་གི་ཐོག་ལ་ཡ་བོད་ཕྱི་ནང་གཉིས་ཀའི་གི་ཨ་ནི་ནུས་པ་གཅིག་ཏུ་སྒྲིལ་བའི་གི་ཐོག་ནས་ལམ་དབུ་མའི་གི་ཐོག་ལ་ཨ་ནི་ཅིག་མི་དང་མི་སྐད་ཆ་བཤད་ནས་འཛམ་བུ་གླིང་གི་ཡིན་པ་ཡིན་ནའི་ང་ཚོ་ལ་རྒྱབ་སྐྱོར་བྱེད་ཐུབ་ཡ་འདི་གི་ཐོག་ལ་ཨ་ནི་ཅིག་མདུན་སྐྱོད་བྱེད་དགོས་ཡ་དང་ནུས་པ་གཅིག་ཏུ་བཏོན་དགོས་ཡ་དང་ཞེ་དྲག་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ནས་དངོས་གནས་ཁ་ཙ་མིན་པའི་གི་སྟོང་པ་མིན་པ་ཅིག་ངས་ཏན་ཏན་ཅིག་ཆགས་ཀྱི་རེད་བསམ་པའི་སོ་སོ་ལ་ཡིད་ཆེས་རྦད་ཁོ་ན་གདེང་ཚོད་སྤོབས་པ་ཆེན་པོ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། གོང་དུ་ང་ཚོས་བཅར་འདྲི་ཞུ་ས་བོད་མི་མང་གི་སྤྱི་འཐུས་སྒྲོལ་དཀར་ལྷ་མོ་ལགས་དང་ད་ག་ནང་བཞིན་བསྟན་འཛིན་བརྩོན་འགྲུས་ལགས་རེད། རྣམ་པ་གཉིས་ཀ་ཐུགས་རྗེ་གནང་ཞུ་ཡ་ཡིན། ཞལ་པར་གནང་མཁན་ཚོ་ཐུགས་རྗེ་གནང་། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་རྒྱ་ནག་གི་མི་མང་ནང་ཆོས་དཀོན་པའི་ཕུགས་ཕྲུག་ཡོད་པ་དེ་ཚོའི་ཐད་ལ་བོད་ཀྱི་ནང་ཆོས་ཀྱི་རིག་གཞུང་ནས་ཕན་ཐོགས་གང་ཙམ་སྒྲུབ་ཐུབ་མིན་ཐད་བགྲོ་གླེང་ཞུ་ཡ་ཡིན། གཟའ་འཁོར་རྗེས་མའི་ལས་རིམ་ནང་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ།